འོ་ལགས་སོ། འདིར་ཕེབས་པའི་གྲུབ་མཐའ་རིས་མེད་ཀྱི་བླ་མ་དགེ་བའི་བཤེས་གཉེན་རྣམ་པ་དང་། དེ་ནས་གྲྭ་བཙུན་སྔགས་གསུམ་གྱི་ཚོགས་མི་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཏུ། དེ་ནས་ད་ཐེངས་ཀྱི་ཚོགས་འདུ་འདི་ལ་མཐུན་རྐྱེན་སྦྱར་བའི་ལུང་སྐྱ་དགོན་པའི་ད་བླ་མ་རྣམ་པ་དང་། དེ་ནས་ལས་ཀྱི་སྣེ་མོ་བ་ཡོངས་ལ་ཐུགས་རྗེ་ཆེ་ཞུ་བ་དང་བཀའ་དྲིན་ཆེ་ཞུ། དེ་ནས་ད་རང་འདྲ་ཟིག་ཡིན་ན་དེ་རིང་འདི་ནས་ད་འདི་མོ་གི་ནི་ད་གྲུབ་མཐའ་རིས་མེད་ཀྱི་མཁས་པ་མང་བོ་མཉམ་གཅིག་ཏུ་ཡང་ནི་ད་འདི་ན་སེང་གེ་གདོང་འཛོམས་གཡུ་རལ་བྲལ་ལྟ་བུའི་འདི་མོ་ཅིག་ཚང་མ་མཉམ་གི་འཛོམས་ཡོད་ས་འདི་མོ་ཟིག་གི་ནི་ད་ཅིག་ཕྱིར་སྒོ་ནས་ནའང་ནི་རྩ་བ་ནས་ད་གཞི་མ་ཤེས་པ། དེ་མོ་འདྲ་བོ་ད་རེད། ད་ནི་ད་ཡིན་ན་ཡང་ད་བླ་མ་རིན་པོ་ཆེ་ཁོང་རིགས་ཀྱི་ཡང་ནི་ད་འདི་ནས་སྐད་ཆ་ཟིག་ཤོད། དེ་མོ་ཟིག་ད་དེ་གསུང་ཐལ། ད་གསུང་ནི་ཡིན་ན། ཁོང་གི་ཡང་ནི་ད་དེ་གསུང་དེ་ཡང་ནི། དེ་ནས་ཅིག་ད་ཁ་ཡི་རྫོགས་བློ་ཡི་བསྒྱུར་འདྲ་འདྲ་ད་མ་ཕོད་ནི་ད་དང་ནི། དེ་ནས་རང་གི་ཡང་ནི་ད་བསམ་བློ་བཏང་སོང་ནི་ན་ད་འདི་མོ་གི་ཡང་ནི་ད་སྤྱི་ཁྱབ་ཀྱི་ནི། རྒྱལ་བའི་བསྟན་པ་རིན་པོ་ཆེ་སྤྱི་ཁྱབ་ཀྱི་ཕྱོགས་བསམ་བློ་བཏང་ངེ་འདིའི་ཕྱོགས་ཀྱི་ནི་ད་བྱ་སྒྲུབ་ཀྱི་ཡོད་ཀྱི་དེ། རང་འདྲ་ཟིག་ཡིན་ན་འདིའི་གྲྭ་ད་ཐོན་སོང་ནི་ཡིན་ན་འདིའི་གྲྭ་ནས་ཡང་ནི་ཅང་ད་མ་ཤེས་རུང་གི་ནི་ཞུ་བ་རེ་ཕུལ་རྒྱུའི་གོ་སྐབས་ད་བྱུང་སོང་ནི་ན་རྟེན་འབྲེལ་བཟང་བོ་དང་སྐལ་བ་བཟང་བོ་བསོད་ནམས་ཆེན་པོ་ཡིན་གྱི་རེད་བསམ་ས་ཟིག་གི་ཕྱོགས་ཀྱི་ནི། དེ་ནས་ཞུ་གི་ཡོད་ཀྱི་དེ་ཟིག་མ་གཏོགས་པའི་ནི་རང་འདྲ་ཟིག་ཡིན་ན། སྐྱེས་སྟོབས་ཀྱི་ཤེས་རབ་སྦྱངས་སྟོབས་ཀྱི་ཡོན་ཏན། གང་མེད་ནས་ཕྱི་ན་བཙུན་པའི་ཚུགས། ནང་ན་དགོན་པའི་ཉམས། གསང་བ་བསྡུས་པའི་གྲངས། གང་ཡང་མེད་ནས་དེ་མོ་གི་དབུར་དབུར་རྐྱང་དེ་མོ་ཟིག་ད་ཡིན་གྱི་དེ་འདི་ནས་ཡང་ནི་ཅིག་ད་མཁས་པ་ཟིག་གི་ས་བཅད། ད་མགྱོགས་པ་ཟིག་གི་སྔུན་བཀག་སོ་བཟིན་འདྲ་ཟིག་གི་ནི་འདི་ནས་ཡང་ནི་དུས་ཚོད་ཟིག་ད་བརྒལ་ཏེ་ཁྱེར་འོང་འདུག་ཞུ་རྒྱུ་བོ་འདི། ཅིག་མ་འོས་པ་ཟིག་དང་མ་འཚམ་པ་དེ་མོ་ཟིག་ད་རེད། ད་ནི་ད་ཡིན་ན་ཡང་། དེ་ནས་ཅིག་ད་འདི་ནས་ཡང་ནི་ད་ཁོང་རྣམ་པའི་སྐད་ཆ་ཟིག་ད་དེ་ཞུ་རོགས་གྱིས། དེ་མོ་ད་གསུང་རྒྱུ་དེ་ད་དེ་དེའི་ཕྱོགས་ཀྱི་རང་གི་ད་དེ་ཞུ་བ་ཕུལ་རྒྱུ་ཅན་པོ་དེ་ཡིན། དེ་ཡིན་ན་ད་རང་གི་འདི་ནས་ད་དེ་ཞུ་བ་ཕུལ་རྒྱུ་ཅན་པོ་འདི་ཡང་ནི་ད་ས་བཅད་འདྲ་ཟིག་ད་བཞག་ཡི། དེ་ནས་ད་ས་བཅད་ལྔ་འདྲ་ཟིག་བགོས་ད་ཁྱེར་འོང་འདུག་དེའི་ཕྱོགས་ཀྱི་ད་ཞུ་རྒྱུ་ཅན་པོ་དེ་ཡིན། དེ་ཡིན་ན་ད་ས་བཅད་དང་པོ་གང་ཡིན་ཟེར་ནས་ན་བཀའ་བསྟན་གྱི་ལུང་ཚད་མའི་དད་པ་ནང་ཆོས་ཀྱི་རྨང་གཞིར་སྒྲུབ་པ་ཟེར་རྒྱུ། དེ་ནས་གཉིས་པ་སོར་བྱང་སྔགས་གསུམ་པར་གཞན་གྱི་དད་པར་བརྩི་སྲུང་དགོས་ཚུལ་བཤད་པ་ཟེར། དེ་ནས་དགེ་འདུན་པའི་ཀུན་སྤྱོད་དང་རྗེས་སུ་འབྲེལ་བའི་མང་ཚོགས་ཀྱི་དད་པ་ཟེར། དེ་ནས་བཞི་བ་ཡིན་ན་མང་ཚོགས་ཀྱི་དད་པ་ཉམས་རྒྱུ་ཡོངས་སུ་མཇུག་རྫོགས་ཚུལ་ཟེར། དེ་ནས་ལྔ་བ་ཡིན་ན་ང་ཚོའི་གྲུབ་མཐའ་ཡོངས་དང་རབ་སྔགས་གཉིས་ཆར་གྱི་མཐུན་སྒྲིལ་དམ་ཟབ་དགོས། ཆོས་ལུགས་དར་སྤེལ་དང་དགེ་འདུན་པའི་ཀུན་སྤྱོད་ཡར་སྐུལ་གཏོང་བར་རེ་འབོད་ཞུ་བ་ཟེར་རྒྱུ་བོ་ད་ས་བཅད་ལྔའི་ཁོངས་སུ་བསྡུས་ཏེ་ཞུ་རྒྱུ་ཅན་པོ་དེ། དེ་ན་ད་དང་པོ། བཀའ་བསྟན་གྱི་ལུང་ཚད་མའི་དད་པ་ནང་ཆོས་ཀྱི་རྨང་གཞིར་སྒྲུབ་པ་ཟེར་རྒྱུ་བོ་དེ། དེ་ན་སྤྱི་ཁྱབ་ཀྱི་ད་འདི་ན་ཡང་ནི་ཅིག་ད་ཁྱེད་རྣམ་པའི་སྔོན་གྱི། འདི་ན་ཅིག་ད་དེ་དཔེ་འདྲེན་ལུང་འདོན་འདི་མོ་མང་བོ་ཟིག་བྱེད་ཀྱི་དུ། ཐུགས་རྗེ་ཆེན་པོའི་སྔོན་གྱི་མ་ཎི་ལུང་འདྲེན། ཤཱཀྱ་ཐུབ་པའི་སྔོན་གྱི་ཆོས་སྐུ་འབྱུང་ཁུངས་ཅན་པོ་དུ་ངོ་མ་བོ་རེད། སངས་རྒྱས་སྔོན་གྱི་སྤྲུལ་རྩལ་ཟེར་ཁྱེད་རང་དུ་བཤད་ཀྱི་ཡོད་ཀྱི་དུ་ནང་བཞིན་རེད། དུ་བཤད་ག་ཞུ་གི་བསྡད་ནས་ན། ལྟས་ཀྱི་གཉིས་ཀ་མཛའ་མོ་ཟིག་དང་ཉན་གི་སྣ་མཉམ་མོ་ཟིག་རྩ་བ་ནས་དུ་མ་རེད། ད་ནི་ཡིན་ན་ཡང་ནི་དུ་ད་འདི་ན་ས་བཅད་ཟིག་དགོས་ཡེ། དེ་བས་ཞུ་གི་ཡོད་ཀྱི་དེ་དེ་དང་འབྲེལ་ཆགས་པའི་ཕྱིར་དུ་རང་གི་ཡང་ནི་དུ་དེའི་ཕྱོགས་ཀྱི་ནི། ད་དད་པ་འདི་ཡིན་ཁ་ཅིག་ད་ནི་དུ་ད་ནང་ཆོས་ཀྱི་རྨང་གཞིར་སྒྲུབ་པ་ཟེར་རྒྱུ་དེའི་ཕྱོགས་ཀྱི་ནི་དུ་ཞུ་རྒྱུ་བསྟན། དེ་ཡིན་ན་དུ་ད་དད་པ་མང་ནང་ཆོས་ཀྱི་དུ་རྨང་གཞིར་དུ་དེ་ཡིན་ཚུལ་དུ་ཅི་ཟིག་རེད་ཟེར་གྱི་རང་བཤད་ནས་ན། འདི་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡང་ནི་ཐེག་པ་ཆེན་པོ་ཤིན་ཏུ་རྒྱས་པའི་མདོ་སྡེ། བཅོམ་ལྡན་འདས་མ་འཕགས་མ་སྒྲོལ་མ་རལ་པ་གྱེན་བརྫིས་ཟེར་རྒྱུ་དེའི་དུ་ཆོ་ག་དུ་ཚུལ་དཀའ་བ་ཆི་གསུངས་ནི་རེད་ཟེར་ནས་ན། དད་པ་ལྡན་པའི་མི་རྣམས་ལ་སངས་རྒྱས་ལས་རྣམས་འགྲུབ་པར་འགྱུར། ད་དད་པ་དང་ལྡན་པའི་མི་ཟིག་ཡིན་སོང་ནས་བཟུང་སྟེ་དེ་ནས་དུ་སངས་རྒྱས་ཀྱི་ལས་གང་དང་གང་སྒྲུབ་རྒྱུ་ཅན་ཟིག་དེ་ན་སངས་རྒྱས་པའི་ལས་གང་སྒྲུབ་རྒྱུ་ཅན་ཟིག་དེ་ན་འགྲུབ་ནི་རེད་ཟེར་དེ་བས་གསུངས་ནི་ད། ད་ལྟ་ཡིན་ན་དད་པ་དང་ལྡན་པའི་གང་ཟག་ཞིག་གིས་དེ་ལྟ་བུ་ཉིད་དུ་ད་གང་ལས་གང་བྱེད་ཀྱི་ཅན་ཟིག་ན་སངས་རྒྱས་ཀྱི་ལས་འགྲུབ་ནི་ཡིན་ན། དད་པ་དང་མ་ལྡན་གྱི་ཅན་ཟིག་ན་འགྲུབ་ནི་རེད་ད་འགྲུབ་ནི་མ་རེད་ཟེར་ཁྱེད་རང་བཤད་ནས་ན་འོ་དེ་འགྲུབ་ནི་མ་རེད་ཟེར། དེ་ཡང་ནི་དེ་གི་དེ། དད་པ་མེད་པའི་མི་རྣམས་ལ་དཀར་པོའི་ཆོས་རྣམས་མི་སྐྱེ་སྟེ། ས་བོན་མེ་ཡིས་ཚིག་པ་ལྟར་མྱུ་གུ་སྔོན་པོ་ཇི་བཞིན་ནོ། དད་པ་དང་མི་ལྡན་པ་ཟིག་ཡིན་སོང་ནས་བཟུང་སྟེ། འོ་དེ་གི་དཀར་པོའི་ཆོས་སྐྱེ་ཆོས་རྣམས་དེ་གི་སྐྱེ་ནི་རེད་ཟེར་ན་རྒྱུད་ན་སྐྱེ་ནི་མ་རེད་ཟེར་དེ་ལྟ་བུ་དེ་གསུངས་ཡོད་གི། དེ་བཞིན་དུ་ནི་དེ་གི་ད་རང་ཉིད་ལའང་ནི་དེ་གི་བླ་མ་དང་ནི་དེ་ནས་མཆོག་གསུམ་གྱི་བྱིན་རླབས་དེ་གི་འཇུག་པར་བྱེད་པ་དང་རང་གི་རྒྱུད་ལ། དེ་ནས་ཡང་ནི་དག་རང་གི་བསམ་པའི་དོན་ཐམས་ཅད་པོ་ཆོས་ལྡན་ཡིད་བཞིན་དུ་དག་འགྲུབ་དགོས་ཀྱི་ཅན་ཟིག་ཏུ་ན་ནི་དད་པ་ཡོད་དགོས་རེད་ཟེར་མ་གཏོགས་པའི་དད་པ་ཡོད་ན་འགྲུབ་ནི་མ་རེད་ཟེར། དད་པ་ཡོད་སོང་ནི་ན་དེ་དག་ཐམས་ཅད་པོའང་འགྲུབ་ནི་རེད་ཟེར། ཨོ་རྒྱན་རིན་པོ་ཆེའང་ནི་ཡིད་ཁྱེད་ཀྱིས་ཀྱི་དད་པའི་བྱིན་རླབས་འཇུག་བློ་ཐེ་ཚོམ་དང་བྲལ་ན་ཅི་བསམ་འགྲུབ་ཟེར་ད་ཁྱེད་རང་དེ་ལྟ་བུ་ཉིད་དུ་གསུངས་ཡོད་ནི་རེད། དེ་བཞིན་དུ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་ཡང་ནི། རིན་ཆེན་ཕྲེང་བའི་སྐབས་ན། དད་ཅན་ཡིན་ཕྱིར་ཆོས་ལ་བརྩོན། ཤེས་རབ་ལྡན་ཕྱིར་ཡང་དག་རིག་དེ་གཉིས་གཙོ་བོ་ཤེས་རབ་སྟེ། དེའི་སྔོན་འགྲོ་དད་པ་ཡིན། སྤྱིར་དུ་དད་པ་དང་ནི་ཤེས་རབ་དེ་གཉིས་ཀྱི་ནང་གི་གཙོ་བོ། རྣམ་གྲོལ་གཏན་གྱི་བདེ་བ་ཐོབ་དགོས་ཀྱི་ཅན་ཟེར་ན། གང་གཙོ་བོ་རེད་ཟེར་ཁྱེད་རང་བཤད་ནས་ན་ཤེས་རབ་རེད། རེད། ད་ནི་ཡིན་ན་ཡང་ཤེས་རབ་དེ་གཉིས་ཀྱི་སྔོན་དུ་འགྲོ་དགོས་ངེས་ཅན་དེ་གང་རེད་ཟེར་ནས་ན། འོ་ད་དད་པ་རེད་ཟེར་དུ་གསུངས་ཡོད་རེད། དེ་བཞིན་དུ་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ཀྱིས་ཡང་ཁོང་རིག་གི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ། སྐད་ཆེན་པོས་བོས་ད་ཁྱེད་རང་ཁོང་ལ་གདམས་ངག་ཞིག་གནང་རོགས་ཟེར་ད་ཁྱེད་རང་བོས་ཀྱིས་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་ཡང་ཆི་གསུངས་ནི་རེད་ཟེར་ན། མན་ངག་ཞེས་བྱ་བ་དེ་ཉིད་ནི་དད་པ་དད་པ་དད་པ་གསུངས། ཁོང་རིག་གི་དད་པ་ཟེར་ཁྱེད་རང་གསུང་རྒྱུ་དེ་ཟེར་མ་གཏོགས་པའི་གཞན་གང་ཡང་གསུངས་ནི་མ་རེད། དེའི་ཕྱིར་ན་ཡང་ནི། མདོ་སྔགས་ཆོས་ཚུལ་རབ་འབྱམས་ཐམས་ཅད་པོ་ཡང་ནི་དག་རྩ་བ་དེ་དད་པ་རེད། དཔལ་སྤྲུལ་རིན་པོ་ཆེ་ཨོ་རྒྱན་འཇིགས་མེད་ཆོས་ཀྱི་དབང་པོའི་ཞལ་ནས་ཀྱང་ནི་ཆི་གསུངས་ནི་རེད་ཟེར་ན་ན། ཆོས་ཐམས་ཅད་པོའི་སྒོ་དབྱེ་བ་ནི་སྐྱབས་འགྲོ་ཡིན་ལ། སྐྱབས་འགྲོའི་སྒོ་དབྱེ་བ་ནི་དད་པ་ཡིན། དེའི་ཕྱིར་ན་ཡང་ནི་དག་ད་ལྟ་ཞུས་པ་ནང་བཞིན་གྱི་ནི་མདོ་སྔགས་ཆོས་ཚུལ་རབ་འབྱམས་ཐམས་ཅད་པོ་ཡང་ནི་དག་རྩ་བ་དེ་དད་པ་རེད། ད་དད་པ་དེ་ཡིན་པའི་རྒྱུ་མཚན་གྱིས་ཡང་ནི་སངས་རྒྱས་བཅོམ་ལྡན་འདས་ནས་བཟུང་སྟེ་རྒྱ་བོད་ཀྱི་དག་མཁས་གྲུབ་རྣམས་ཀྱིས་ཡང་ནི། དེ་ནས་གཞན་གྱི་རྒྱུད་ལ་ནི། དེ་དད་པ་ཡོད་ཀྱི་ཅན་ཟེར་ན་དེའི་དད་པ་ལ་བརྩི་སྲུང་དང་ནི། དེ་ནས་གཞན་པ་ལའང་ནི་མ་དད་པ་སྐྱེད་མི་རུང་ཟེར་བསྡད་ཀྱི་རུང་འདུག་དེ་ལྟ་བུའི་སྒོ་ནས་སོར་བྱང་སྔགས་གསུམ་པོའི་སྐབས་ནའང་དག་གསུངས་ཡོད། དེ་ཇི་ལྟ་བུའི་སྐབས་དག་གསུངས་ཡོད་ཟེར་ཁྱེད་རང་བཤད་ནས་ན། ད་འདི་སོ་ཐར་གྱི་སྐབས་ལྟ་བུ་ཟིག་ག་བསམ་བློ་བཏང་སོང་ནས་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་རབ་ཏུ་བྱུང་བ་ཟིག་ཡིན་སོང་ནས་བཟུང་སྟེ། ན་བཟའ་མནབས་ཚུལ་རེད། མིག་གི་ལྟ་ཚུལ། ལག་པ་ཟིག་འཇོག་ཚུལ། གོམ་པ་ཟིག་ལེན་ཚུལ། དེ་ནས་ཅིག་གདན་ཟིག་ག་བཞུགས་ནས་ན་ད་གདན་ཐོག་ཟིག་ག་བཞུགས་ནས་ན་ད་ནི་དེ་བཞུགས་ཚུལ། གསོལ་བ་ཟིག་གསོལ་ནས་ན་གསོལ་ཚུལ་ལ་སོགས་པ་དེ་དག་ཐམས་ཅད་པོའང་ནི་ཁོང་རིག་གིས་བཅོས་པ་མཛད་དེ། དེ་དག་ཐམས་ཅད་པོ་བཅོས་པ་མཛད་ཀྱི་དེའང་ནི་རབ་བྱུང་རྣམས་ལ་སྟབས་བདེ་མི་བདེ་ཙམ་ཟིག་ཏུ་མ་ཡིན་པར། གཞན་ཁྱིམ་པ་རྣམས་ཀྱི་མིག་ལམ་ན་ཡང་ནི་མཛའ་མི་མཛའ་དང་ནི་ཁྱིམ་པ་རྣམས་ཀྱི་བློ་དང་བསྟུན་པའི་སྒོ་ནས་ཁོང་རིག་གིས་ཡང་ནི་དེ་གི་དེ་ལྟ་བུའི་སྒོ་ནས་བཅོས་པ་མཛད་ནི་རེད། དེའང་ནི་དེ་གི་ཁོང་རིག་གི་ནི་སྡོམ་བྱས་བསྡད་ཁྱེར་འོང་འདུག་སོ་སོར་ཐར་བའི་སྐབས་ན་ནི། ཤམ་ཐབས་ལ་ནི་རྣམ་བདུན་དང་། སྟོད་གཡོགས་ལའང་རྣམ་གསུམ་དང་། ཤིན་ཏུ་བསྡམས་ལ་སོགས་པ་ལྔ། མགོ་གཡོགས་ལ་སོགས་རྣམ་པ་ལྔ། འཕྱོང་ལ་སོགས་པ་རྣམ་པ་ལྔ། ལུས་ལ་སོགས་པ་རྣམ་ལྔ་དང་། འདུག་པར་བྱ་བ་དགུ་དག་དང་། བྱིན་ལེན་བྱ་བ་བརྒྱད་རྣམས་སོ། དེ་ལྟ་བུའི་སྒོ་ནས་སྡོམ་མཛད་ཁྱེར་འོང་འདུག་ཤམ་ཐབས་ལྟ་བུ་ཟིག་དགོས་རྒྱུ་ཟིག་བསྟན་ན། དེའང་དགོས་ཚུལ་རྣམ་པ་བདུན་གྱི་སྒོ་ནས་བཅོས་པ་མཛད་དེ་ཁྱེར་འོང་འདུག་དེ་དག་ཡང་ནི་ཁྱིམ་པ་རྣམས་དང་བློ་བསྟུན་པའི་སྒོ་ནས་བཅོས་པ་མཛད་པ་རེད། དེ་བཞིན་དུ་ནི་གསོལ་བ་གསོལ་ཚུལ་ཟིག་གི་དབང་དུ་བྱས་ཀྱི་ཅན་ཟིག་བསྟན་ན། ཟས་ལ་ལེགས་པར་བྱ་བ་དྲུག་ཙུག་ཙུག་ལ་སོགས་རྣམ་པ་ལྔ། འབྲུ་ནས་ཐ་དད་བྱེད་པ་ལྔ། ལག་པ་བདག་ལ་སོགས་པ་ལྔ་ཟེར། དེ་དག་ཐམས་ཅད་པོ་འོ་ཅིག་ཁྱིམ་པ་རྣམས་ཀྱིས་སྔུན་ནས་ཟ་མ་ཟ་ནི་ཡིན་ན་ད་འདི་ལྟ་བུ་ཟིག་གི་སྒོ་ནས་རབ་ཏུ་བྱུང་བ་རྣམས་ཀྱིས་ཟ་དགོས་ཟེར། འོ་དེ་ལྟ་བུའི་སྒོ་ནས་ཡང་ནི་དག་སངས་རྒྱས་བཅོམ་ལྡན་འདས་ཀྱིས་བཅོས་པ་མཛད་ནས་དེ་མོ་ཟིག་རེད། དེ་དག་ཐམས་ཅད་པོའང་ནི་གཞན་གྱི་རྒྱུད་ཀྱི་དད་པ་སྲུང་དགོས་པ་དང་། གཞན་གྱི་རྒྱུད་ལ་མ་དད་པ་སྐྱེད་མི་རུང་བའི་རྒྱུ་མཚན་གྱིས་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ལྟར་བཅོས་པ་མཛད་པ་རེད། སོ་ཐར་གྱི་སྐབས་ན་གཞན་གྱི་རྒྱུད་ལ་དད་པ་སྲུང་དགོས་ཟིག་མ་དད་པ་སྐྱེད་མ་ཉན་ཟིག་རེད། ད་ནི་བྱང་སེམས་ཀྱི་སྐབས་ན་ཅི་ལྟ་བུ་ཟིག་ཡིན་ན་ཟེར་ན། བརྒྱད་ཁྲིའི་བཞི་བ་ལས། ཁྱིམ་པ་མ་དད་གྱུར་པ་ཀུན། མཐོང་དང་བྲིས་ཏེ་སྤང་བར་བྱ་གསུངས་ཏེ་ཁྱེར་འོང་འདུག་ཁྱིམ་པ་རྣམས་མ་དད་པ་ཟིག་ཡིན་སོང་ནས་བཟུང་སྟེ་རང་གིས་ཤེས་པའམ་རང་གིས་མཐོང་སོང་ནས་ནའང་རེད། མ་ཡིན་ན་གཞན་མཁས་པ་རྣམས་ལའང་བྲིས་ཏེ་ཁྱེར་འོང་འདུག་བྱ་བ་གང་ལྟ་བུ་ཟིག་ཏུ་ལུས་ནི་ཡིན་ན། ཁྱིམ་པ་རྣམས་ལ་མ་དད་པར་ཉིད་དུ་འགྱུར་ནི་རེད། ཁྱིམ་པ་རྣམས་ལ་མ་དད་པ་འདི་ལྟ་བུའི་སྒོ་ནས་འགྱུར་ནི་རེད་ཟེར་བཤད་ནས་ན། དེ་དག་ཐམས་ཅད་པོའང་བྱང་ཆུབ་སེམས་དཔའ་རྣམས་ཀྱིས་སྤང་དགོས་ཟེར། བྱང་སེམས་ཀྱི་སྐབས་ནའང་ནི་དེ་ལྟ་བུ་གཞན་གྱི་དད་པ་ལ་བརྩི་མཐོང་དང་མ་དད་པ་སྐྱེད་མི་རུང་ཚུལ་དུ་དེ་ལྟ་བུའི་སྒོ་ནས་གསུངས། སོ་ཐར་དང་བྱང་སེམས་གཉིས་ཀྱི་སྐབས་ན་དེ་ལྟ་བུ་ཉིད་དུ་ཡིན་ན་ཡང་། གསང་བ་སྔགས་ཀྱི་སྐབས་ན། འོ་གཞན་པ་རྣམས་ལའང་ནི་ཅིག་དད་པ་བརྩི་མཐོང་དགོས་རྒྱུ་ཟིག་ཨེ་ཡིན་ན། མ་དད་པ་ཡང་སྐྱེད་མི་རུང་རྒྱུ་ཟིག་ཨེ་ཡིན་ན་བསམ་ནས་ན། དེའང་ནི། དམ་ཚིག་གསལ་བཀྲའི་སྐབས་ན་ནི། གསང་སྔགས་སྐྱོན་ཡོད་མ་ཡིན་ཏེ། སེམས་ཅན་དོན་ཕྱིར་རབ་ཏུ་གསང་། གསང་ཐབས་དངོས་གྲུབ་མི་གཡར་བས། གསང་ཕྱིར་བརྡ་དག་སྣ་ཚོགས་གསུངས། སྤྱིར་གསང་བ་སྔགས་དུ་ཡང་ནི་སྦས་དགོས་ཞེས་གསུངས་ནི་རེད། སྦས་དགོས་རྒྱུ་གི་རྒྱུ་མཚན་དེ་ཡང་ནི་གསང་བ་སྔགས་ཀྱི་ཆོས་དེ་ལ་སྐྱོན་ཞིག་ཡོད་པའི་རྒྱུ་མཚན་གྱིས་གསང་དགོས་ཞེས་གསུངས་པ་མ་རེད། རྒྱུ་མཚན་ཅིའི་ཕྱིར་ན་གསང་དགོས་པ་རེད་ཟེར་ནས་ན། རང་ཉིད་གསང་སྔགས་ཀྱི་རྣལ་འབྱོར་བ་ཞིག་ཡིན་སོང་ནས་བཟུང་སྟེ། དེའང་ནི་གཞན་པ་ལའང་ནི་ད་གསང་སྔགས་ཀྱི་ཆོས་འདི་མ་སྦས་ཀྱི་ཅན་ཟིག་ཏུ་ན་གསང་སྒྲོག་གི་ཉེས་པ་འབྱུང་བ་དང་། དེ་ནས་གཞན་པ་རྣམས་ཀྱིའང་ནི་མ་དད་པའི་སྒོ་ནས་སྒྲོལ་དཀར་ལ་སོགས་པའི་གསང་སྔགས་ཀྱི་ཆོས་ལ་བཏབ་ནི་རེད། དེའི་རྒྱུ་མཚན་གྱིས་གསང་སྔགས་ཀྱི་ཆོས་འདི་ཡང་ནི་སྦས་དགོས་གསུངས་ཏེ་ཁྱེད་རང་དེ་ལྟ་བུ་གསུངས་ཡོད་པ་རེད། དེ་སོང་ནི་ན་སྤྱི་ཁྱབ་ཀྱང་ནི་དག་ད་གསང་བ་སྔགས་ཀྱི་ཆོས་འདི་བསམ་བློ་བཏང་སོང་ནི་ན་ངུར་ཞིག་གི་ནང་བ་སངས་རྒྱས་པའི་འོ་ཡ་དག་ཁྲོད་ན་ཡང་ནི་སྐྱབས་གནས་དཀོན་མཆོག་གསུམ་ཡང་ནི་སྐྱབས་གནས་ཡང་དག་ཏུ་འཛིན་གི་ཡོད་ནི། ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ཁས་ལེན་གི་ཡོད་ན་ཡང་། གསང་སྔགས་ཀྱི་ཆོས་འདི་ནང་བ་སངས་རྒྱས་པའི་ཆོས་མ་རེད་ཟེར་ཁྱེད་རང་དུ་གནའ་ནས་ཡང་ནི་ད་བར་དུའང་ནི་དུ་བཤད་མཁན་ཡོད་ནི་རེད་ཟེར་ན་དུ་ཡོད་ནི་དེ་མོ་ཟིག་དུ་རེད། དེ་ཡིན་སོང་ནས་ན་ངུར་ཆོས་ཡང་ནི་དེའི་ཕྱོགས་ཀྱི་ནི་གསང་བ་སྔགས་ཀྱི་ནི་ལྟ་སྒོམ་སྤྱོད་པ་ཐུན་མོང་མ་ཡིན་པ་དེ་དག་ཐམས་ཅད་པོ་ཡང་གསང་དགོས་རྒྱུ་འདི་ཚོའི་སྐོར་དང་ནི་དུ་ཧ་ཅང་གསང་དགོས་རྒྱུ་དེ་མོ་རེད་ཟེར་མ་གཏོགས་པའི་དེ་ཚོ་ཡང་ནི་དུ་མ་གསང་ཡེ། དེའི་ཕྱོགས་ཀྱི་ནི་དུ་བྱ་བ་འདྲ་དང་མི་འདྲ་མང་བོ་འདིའི་ཁྱེད་རང་གི་ཅང་ཟིག་དུ་ཡིན་ན། ད་ལྟ་གོང་ན་ཞུས་པ་ནང་བཞིན་གྱི་ནི་སྤྱིར་གསང་བ་སྔགས་འདི་ཡང་ནི་ནང་བ་སངས་རྒྱས་པའི་ཆོས་མ་རེད་ཟེར་ཁྱེད་རང་འདུག་ནི་དེ་མོ་ཟེར་མཁན་ཡོད་ནས་ན། དེའི་སྟེང་ཡང་བྱ་བ་འདྲ་དང་མི་འདྲ་བྱ་བ་རྔམ་ཆེན་སྤྱོད་པ་རྟགས་ཅན་གྱི་ལས་ཀ་དེའི་ཁྱེད་རང་ནི་ཡིན་ན། མྱེ་འབར་འབར་གྱི་ཁ་ཤིང་སྐམ་སྐམ་ཅན་པོ་རེད། དེའི་ཕྱོགས་ཀྱི་ཡང་ནི་གསང་བ་སྔགས་ཀྱི་ཆོས་འདི་ལའང་ནི་སྐུར་བ་འདྲ་དང་མི་འདྲ་མང་པོ་ཡང་དུ་བཏབ་བསྡད་ཁྱེད་རང་འདུག་གཞན་པ་དེ་ཚོ་ཡང་ནི་དད་པ་དད་ལོག་སྐོར་ར་ཕྱིར་སྐོར་བྱེད་བསྡད་ཁྱེད་རང་འདུག་དེ་ལྟ་བུ་ཉིད་དང་ནི་དུ་འགྱུར་གྱི་ཡོད་ནོ་དུ་ངུར་ཆོས་ཡང་ནི་དེ་རིང་ཁ་སང་མིག་མཐོང་ལག་ཟིན་བཤད་ནི་རྒྱ་གི་རག་སྟེ་ནི་གཅིག་གི་ས་འདུག་གི་དེ་མོ་རེད། དེའི་རྒྱུ་མཚན་གྱིས་མ་འོངས་པ་ཡང་ནི་གསང་བ་སྔགས་ཀྱི་ཆོས་འདི་ཡང་ནི། ཉམས་པ་སླར་གསོ་དང་མ་ཉམས་པ་གོང་འཕེལ་ཉིད་དུ་འགྲོ་དགོས་རྒྱུ་ཅང་ཟིག་བསྟན་ན། དེའི་ཕྱོགས་ཀྱི་ཡང་ནི་རྣམ་པ་ཚང་མ་བོའི། ཨ་བྲ་མདའ་ཁྱག་གི་མདའ་ཧྲི་མོ་མདུང་ཁྱག་གི་མདུང་ཡེ་བསྡད་ཁྱེད་རང་འདུག་ནི་དེའི་ཕྱོགས་ཀྱི་ཡང་ནི་ཀུན་སྤྱོད་ཡར་སྐུལ་དང་དེའི་ཕྱོགས་ཀྱི་ཡང་ནི་བྱ་བ་དམ་ཟབ་ཟིག་མ་སྒྲུབ་ཀྱི་ཅང་ཟིག་ན། རྗེས་མ་ཡང་ནི་གསང་སྔགས་ཀྱི་ཆོས་འདི་ཡང་ནི་ནུབ་རྒྱུའི་ཉེན་ཁ་ཧ་ལས་པ་དག་ཆེན་པོ་ཡོད་རྒྱུ་དེ་མོ་ཟིག་རེད། དེ་རེད། ད་སྤྱིར་ན་གསང་བ་སྔགས་ཀྱི་ཡང་ནི་གང་རེད་ཟེར་ན་ན་རང་ལུགས་ཐབས་ལྡན་སྔོན་དུ་སོང་ནས། དེ་ནས་དེ་གི་དེ་ཅིག་འོ་སྐོལ་ཁམས་གསུམ་རོལ་བའི་མན་ངག་ཉམས་སུ་ལེན་མཁན་ཅིག་ཡིན་ནས། དེ་ནས་ཅིག་དེ་ཕྱག་རྒྱ་མ་བསྟེན་གྱི་དབང་དུ་བཏང་ནས་ཡིན་ན་ཡང་། གང་རེད་ཟེར་ན་ན་དེ་ཡང་ནི་ཅིག་ཚད་ཐིག་ཡོད་པ། འཆར་གཞི་ཡོད་པ། ཆ་རྐྱེན་ཡོད་པ། དེ་མོ་ཟིག་དག་རེད་ཟེར་མ་གཏོགས་པའི་སུ་ཡིན་ཟིག་གི་ནི་རང་ཁར་གཏོང་བའི་ཨ་རྒྱ་ལོ་ལོ་ལག་གཏོང་བའི་ཕྱག་རྒྱ་འཛུགས་འཛུགས་འཛུགས་ཅིག་བསྡད་ཁྱེད་རང་འདུག་ནི་དེ་ནས་ཅིག་དག་གི་དེ་གསང་བ་སྔགས་ཀྱི་ཡང་ནི་དག་སྦྱོར་སྒྲོལ་ལ་སོགས་པ་བྱས་བཞག་ན་ཆོག་རྒྱུ་ཟིག་དེ་མོ་ཟིག་རེད་ཟེར་ན་རྩ་བ་ནས་ཡང་ནི་དག་ཡིན་གི་མིན་ནི། དེ་མོ་ཟིག་དག་རེད། དེ་ཡང་ནི་དག་ད་རྒྱུད་པད་སྡོང་བརྩེགས་པའི་སྐབས་ན་ཡང་ནི་དག་དེ་གསུང་བ་དེ་ཡང་ནི་དག་གང་རེད་ཟེར་ན་ནི་རྒྱུད་པད་སྡོང་བརྩེགས་པའི་འགྲེལ་བ་མེ་ཏོག་རྒྱན་ཆུང་ར། དེའི་སྐབས་ན་དག་གསུང་སྐྱོ་ཡིན་ཀ་ཅི་ད་གསང་སྔགས་ཀྱི་བྱ་བ་དང་བླ་ན་མེད་པའི་བྱང་ཆུབ་སྒྲུབ་པའི་ཆེད་དུ་མ་གཏོགས་པ། གཞན་ནི་ཚུར་ཤེས་ཤིང་ཡེ་ཤེས་ཀྱི་སྒྲ་གི་མ་བྱུང་ཡང་བསྟེན་པར་མི་བྱ་ལ། གང་བསྟེན་པ་དེ་ཡང་གཞན་ལ་མ་གུས་པ་དང་བཞད་གད་ཀྱི་དབང་དུ་མ་སོང་བའི་ཚུལ་གྱིས་ལེགས་པར་བསྟེན་པ་ནི་དམ་ཚིག་གོ། དེ་ལྟ་བུ་ཉིད་དུ་དག་གསུངས་ནི་དེ་མོ་ཟིག་དག་རེད། དེའི་ཕྱིར་ན་ནི་རང་རང་སོ་སོའི་ཡང་ནི་གསང་བ་སྔགས་ཀྱི་དམ་ཚིག་ཡིན་ན་འདྲ། སོ་སོ་ཐར་པའི་སྡོམ་པ་ཡིན་ན་འདྲ། བྱང་ཆུབ་སེམས་དཔའི་བསླབ་བྱ་ཡིན་ན་འདྲ། གང་དང་གང་ཡིན་ནའང་ནི་རང་རང་སོ་སོའི་ཡང་ནི་ཚུལ་བཞིན་དུ་དག་སྲུང་རྒྱུ་ཅན་ཟིག་དེ་ཡིན་ན་ནི་སྲུང་བ་པོ་རང་ཉིད་ལ་རྣམ་དཀར་གྱི་ཡོན་ཏན་དང་དངོས་གྲུབ། གསང་སྔགས་ཀྱི་སྐབས་ཀྱི་ཡང་ནི་དངོས་གྲུབ་འདི་ཚོ་ཡིན་ན་ད་ནི་དག་རང་རང་སོ་སོ་ལ་དག་དེ་འབྱུང་རྒྱུ། དེ་དག་ལས་ལྡོག་སྟེ་ནི་གསང་བ་སྔགས་ཀྱི་དམ་ཚིག་ཡིན་ན་འདྲ། སོ་སོ་ཐར་པའི་སྡོམ་པ་ཡིན་ན་འདྲ། དེ་དག་ཐམས་ཅད་པོ་ཚུལ་བཞིན་དུ་མ་སྲུང་རྒྱུ་ཅན་ཟིག་ཡིན་ན་ནི། དེ་རྣམ་སྨིན་ཡིད་དུ་མི་འོང་བ་བསྐྱེད་ཅིང་གཞན་ལ་ཡང་ནི་དག་མ་དད་པ་ཉིད་དུ་དག་སྐྱེད་པར་བྱེད་ཁྱེད་རང་འདུག་སངས་རྒྱས་ཀྱི་བསྟན་པ་ཡང་ནི་སྣུབ་པར་བྱེད་པ་དེ་ལྟ་བུ་ཉིད་དུ་རེད། དེ་ཡང་སོང་ནས་ན་ད་གཞན་པ་ལ་ཡང་ནི་དག་མ་དད་པ་དག་གོང་ན་དད་པ་དག་གལ་ཆེ་ཚུལ་ཞུས། དེ་ནས་ཡང་ནི་གཞན་པའི་དད་པ་ལ་ཡང་ནི་བརྩི་སྲུང་། གཞན་ལ་མ་དད་པ་སྐྱེད་མི་རུང་ཚུལ་ཡང་དག་དེ་གོང་ན་ཞུས་པ་དེ་རེད། ཡིན་ན། གཞན་ལ་ཡང་ནི་དག་མ་དད་པ་སྐྱེད་རྒྱུ་བོ་དེ་གང་དང་གང་ལྟ་བུའི་སྒོ་ནས་སྐྱེད་ཡོང་དགོས། དད་པ་དེ་ཚོ་ཡང་ནི་གང་དང་གང་ལྟ་བུའི་སྒོ་ནས་དག་སྐྱེད་ཡོང་དགོས་ཟེར་ཁྱེད་རང་འདུག་དག་དེ་ཞུས་ནས་ཡིན་ན། དེ་རང་གི་ཡང་ས་བཅད་གསུམ་པ། དགེ་འདུན་པའི་ཀུན་སྤྱོད་དང་རྗེས་སུ་འབྲེལ་བའི་མང་ཚོགས་ཀྱི་དད་པ་ཟེར་རྒྱུ་ད་དེ་ཕྱོགས་ཀྱི་ཞུ་རྒྱུ་ཅན་པོ་དེ་ཡིན། དེ་གང་རེད་ཟེར་ནས་ན། ད་མང་ཚོགས་ཕལ་ཆེར་བ་ཟིག་གི་ནི། དེ་ནས་ད་དམ་པའི་ཆོས་འདི་ཡང་ནི་ཅིག་དད་པ་བྱེད་རྒྱུ་བོ་དང་ནི་དེ་ནས་དད་ལོག་བྱེད་རྒྱུ་བོ་འདི་ཚོ་བསམ་བློ་བཏང་སོང་ནས་ན། དམ་པའི་ཆོས་ཉམས་སུ་ལེན་མཁན་གྱི་དགེ་འདུན་པའི་ཀུན་སྤྱོད་དེ་ལ་དག་སྟབས་བདེ་ཁྱེད་རང་འདུག་ནི། ནང་པ་སངས་རྒྱས་པའི་ཆོས་སྤྱི་དང་དགེ་འདུན་པའི་སྡེ་སྤྱི་ལའང་ནི་དད་པ་འཇོག་གི་ཡོད་ནི་དང་། དེ་ལ་བརྟེན་པའི་སྒོ་ནས་དད་ལོག་བྱེད་གི་ཡོད་ནི། འོ་དེ་མོ་དག་དེ་ཡིན་གི་ཡོད་ནི་རེད། དེ་རེད་ཟེར་མ་གཏོགས་པས་ནི། དེ་ནས་ནང་པ་སངས་རྒྱས་པའི་ཆོས་གཞུང་ནང་ནི་དག་བཤད་ཡོད་ནི། རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡང་ནི་གསུངས་ཡོད་ནི། ཆོས་དེ་ཉིད་ལའང་ནི་དག་རང་རང་སོ་སོས་ཞིབ་འཇུག་བྱས་བསྡད་ཁྱེད་རང་འདུག་དེ་ལ་དཔྱད་པ་བྱས། དེའི་ནང་བསྟན་ཡོད་པ་དེའང་གནས་ལུགས་ཡོད་དམ་མེད་བསམ་བློ་བཏང་བསྡད་ཁྱེད་རང་འདུག་ནི་དེ་ནས་དད་པ་སྐྱེ་གི་ཡོད་ནི་དང་། དེ་ནས་དད་ལོག་བྱེད་གི་ཡོད་ནི་ད་ཧ་ཅང་དག་ཉུང་ཉུང་རེད། དེའི་རྒྱུ་མཚན་གྱིས་ནི། འདི་ན་གདུལ་བྱ་ཕལ་བ་དེ་དག་ཐམས་ཅད་པོ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཀྱང་ནི་ཀུན་སྤྱོད་ཀྱིས་དེ་གི་འདུལ་བ་རེད། ཀུན་སྤྱོད་ཀྱིས་དེ་གི་འདུལ་བ་ཡིན་པར་དང་ནི་ཀུན་མཁྱེན་མི་ཕམ་རྒྱ་མཚོས་རྒྱལ་བུ་ལུགས་ཀྱི་བསྟན་བཅོས་ས་གཞི་སྐྱོང་བའི་རྒྱན་གྱི་སྐབས་ན་ནི། སངས་རྒྱས་ཀྱིས་ཀྱང་གདུལ་བྱ་ཕལ་སྤྱོད་ལམ་གྱིས་ཀྱང་འདུལ་བར་མཛད་ཟེར། སངས་རྒྱས་བཅོམ་ལྡན་འདས་ཀྱིས་སྤྱོད་ལམ་གྱིས་འདུལ་བར་མཛད་པ་རེད། གདུལ་བྱ་ཕལ་བ་ཐམས་ཅད་པོ་ནི་སྤྱོད་ལམ་གྱིས་འདུལ་བར་མཛད་པ་རེད། དེ་ཡང་ནི་གླེང་གཞིའི་དབང་དུ་བྱས་བསྡད་ཀྱི་རུང་བཤད་སོང་ནི་ན། དེའང་སངས་རྒྱས་བཅོམ་ལྡན་འདས་ཁོང་རིག་གི་སྐུ་དུས་ན། འཕགས་པ་ཤཱ་རིའི་བུ་དེ། སྟོན་པ་མི་རྟག་པའི་དག་ཆོས་སྒོར་ན་བཞུགས་ཡོད་པའི་གནས་སྐབས་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་ཀྱིས་གཟིགས་ཏེ། དེ་ནས་ཤཱ་རིའི་བུ་སྤྱོད་ལམ་གྱིས་འདུལ་བ་ཉིད་དུ་དགོངས་ནས། དེ་ནས་འཁོར་ལྔ་སྡེ་བཟང་པོའི་ནང་གི་ནི་སྤྱོད་པ་ཀུན་ཏུ་འདུལ་བ། འཕགས་པ་རྟ་ཐུལ་དེ་ཉིད་ནི། དེ་ཤཱ་རིའི་བུ་འདུལ་བའི་ཆེད་དུ་ནི། དག་དེ་ཤཱ་རིའི་བུ་ཡོད་སར། འདི་འཕགས་པ་རྟ་ཐུལ་དུ་དག་གཏོང་བ་རེད། དེ་ནས་འཕགས་པ་རྟ་ཐུལ་དེ་ཉིད་ཀྱིས་ནི། འཕགས་པ་རྟ་ཐུལ་གྱི་སྤྱོད་ལམ་གྱིས། ཤཱ་རིའི་བུ་དེ་ཉིད་ཀྱི་ཡིད་དབང་ཡོངས་སུ་དྲངས་བསྡད་ཁྱེར་འོང་ནི་ནང་པའི་ཆོས་སྒོར་བཙུད་པ་རེད་ཟེར་བསྡད་ཁྱེར་འོང་ནི་གླེང་གཞིའི་སྐབས་ནའང་ནི་སྤྱོད་ལམ་གྱིས་འདུལ་ཚུལ་གང་དུ་བྱས་སོང་ནས་ན་གདུལ་བྱ་ཕལ་བ་ཡིན་ན་ད་ལུགས་འདིར་ད་མ་ཚད་པས་ནི། འོ་ད་མཁས་པ་ཤཱ་རིའི་བུ་ལྟ་བུ་ཟིག་ག་བསམ་བློ་བཏང་སོང་ནས་ན་སྤྱོད་ལམ་གྱིས་འདུལ་བ་དེ་ལྟ་བུ་རེད། དེ་མ་ཚད་པས་ནི། མཁས་དབང་དགེ་འདུན་ཆོས་འཕེལ་ལྟ་བུ་ཟིག་ན་ཁོང་རིག་ཡང་ནི། འདི་རྒྱལ་ཁམས་རིག་པའི་སྐོར་རི་གཏམ་གྱི་གསེར་གྱི་ཐང་མའི་ནང་ན་གསུངས་པའི་རྒྱུ། ཁོང་སིངྒ་ལ་དུ་འགྲོ་བའི་གནས་སྐབས་ན། ཁོང་གིས་སིངྒ་ལའི་དགེ་སློང་རྣམས་དག་དེ་མཇལ་ནས་ཡིན་གསུངས། དེའི་གནས་སྐབས་ན་ནི་སིངྒ་ལའི་དག་དགེ་སློང་རྣམས་ཀྱིས་ནི་བྱི་དོར་བ་གི་ཀུན་སློང་འདི་ཀུན་སྤྱོད་དེ་ལ་དག་བལྟས་བསྡད་ཁྱེར་འོང་འདུག་ནི། སྔོན་དུས་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་གནས་སྐབས་ཀྱི་དགེ་སློང་རྣམས་ནི་འདི་ལྟ་བུ་ཟིག་ལོས་ཡིན་སྙམ་པའི་སྒོ་ནས་ཁོང་གིས་ཡང་ནི། དེ་ནས་དད་པའི་སྤྱན་ཆབ་ཟེར་རབ་ཀྱི་ལོ་རྒྱུས་ཡང་ནི། ད་ལྟ་ཞུས་པ་ནང་བཞིན་གྱི་གཏམ་གྱི་གསེར་ཐང་ནའང་ཁོང་རིག་གི་དག་བྲིས་ཡོད་པ་ལྟ་བུ་དེ་རེད། དེ་བཞིན་དུ་ནི་དག་ད་ང་ཚོས་ཡང་ནི་དག་བསམ་བློ་བཏང་སོང་ན་ནི་ངར་ཤུགས་ཀྱི་མིག་མཐོང་ལག་ཟིན་གི། ངར་ཤ་ཡང་ནི་ཅིག་གྲོང་དང་རྫོང་འདི་ཡུལ་ཚོ་འདི་མོ་ཟིག་ག་དག་སོང་ནས་ན། འདི་ན་ཅིག་དག་དེ་གོས་གནས་གསུམ་ཡག་པ་ཟིག་གོན་བསྡད་ཁྱེར་འོང་དག་གཟན་ཤམ་ཐབས་ཡག་པ་རེ་སྤྲས། དེའི་དག་སོང་གི་ཅང་ཟིག་དེ་ན་དེ་ན་ཡོད་ནི་མང་ཚོགས་མི་སྐྱ་ཕོ་མོ་དེ་ཚོ་ཡང་ནི་མགོ་སྒུར། ཞྭ་ཕུད། ཐལ་མོ་སྦྱར། འདི་ཡེ་ཀྱོ་ཆི་ཟིག་མཚོན་གི་ཡོད་ནི་རེད་ཟེར་ན། དེའི་རྒྱུད་ན་དད་པ་ཟིག་སྐྱེ་གི་ཡོད་ནོ་དེ་མཚོན་གི་ཡོད་ནི། དེ་མིན་ན་དེ་ཡང་མགོ་སྒུར་ནི་མ་རེད། ཞྭ་ཕུད་ནི་མ་རེད། ཐལ་མོ་སྦྱར་ནི་མ་རེད། མི་སུ་ཡིན་ན་དེ་ཡང་མགོ་སྒུར་གི་ཡོད་ནི་མ་རེད། ཞྭ་ཕུད་གི་ཡོད་ནི་མ་རེད། ཐལ་མོ་སྦྱར་གི་ཡོད་ནི་མ་རེད། ཀུན་སྤྱོད་ཀྱི་དག་གི་རྒྱུ་མཚན་གྱིས་ཀུན་སྤྱོད་དེ་ལ་ལྟོས་པའི་སྒོ་ནས་ནི་དེའི་རྒྱུད་ལའང་ནི་དད་པ་སྐྱེ་གི་ཡོད་ནི་རེད། དེ་ལས་ལྡོག་སྟེ། གང་རེད་ཟེར་ནས་ན་ད་སྟོད་ན། ཅིག་ད་ཁྱིམ་པའི་གོན་པ་ཟིག་གོན། དེ་ནས་སྨད་ན་སྟོན་པའི་ན་བཟའ་ཟིག་གོན་བསྡད་ཁྱེར་འོང་འདུག་དག་སོང་གི་ཅང་ཟིག་ན། ཁྱིམ་པ་དེ་དག་ཐམས་ཅད་པོ་ཡང་ནི་ཞྭ་ཕུད་ནི་རེད་ཟེར་ན་ཞྭ་ཕུད་ནི་མ་རེད། ཐལ་མོ་སྦྱར་ནི་རེད་ཟེར་ན་སྦྱར་ནི་མ་རེད། མི་སྦྱར་ནི་མ་ཚད་ཧ་རི་ལ་སི་རི་ཤོད་ད་ཞོག་ད་མ་ཚད་གི་མིག་གི་ལྟ་སྟངས་ཡིན་ཁ་ཅིག་ད། ཡང་ཅིག་མིག་གདོང་གི་ལྟ་གི་ཡོད་ནི་འདྲ་འདྲ། དེ་མོ་གང་ན་རྣམ་འགྱུར་གཞན་པ་ཡང་ནི་དག་སྟོན་གྱི་དེ་མོ་རེད། དེའི་རྣམ་འགྱུར་དག་གི་ཆི་ཟིག་མཚོན་གི་ཡོད་ནི་རེད་ཟེར་ན་དེ་དག་གི་རྒྱུད་ན་མ་དད་པ་སྐྱེ་གི་པ་དེ་དག་མཚོན་གི་ཡོད་ནི་རེད། དེ་རེད། དེ་བཞིན་དུ་ནི་དག་ད་རང་ང་དག་དེ་སར་སྐད་ཆ་བཤད་ནི་ཟིག་མང་ཚོགས་ཟིག་གི་སྐད་ཆ་བཤད་ནོ། ཁོ་རབ་ཏུ་བྱུང་བ་ཟིག་ག་གྲྭ་བ་ཟིག་ག་ཐུག་ནི་ཡིན་ན་ད་ཁོས་དེའི་གྲྭ་བ་དེ་བཙུན་པ་ཟིག་ཡིན་དང་མིན་དེ་དཔྱད་པ་བརྒྱབ་ཀྱི་དེ་ཆི་ཟིག་གི་ཁོས་དཔྱད་པ་བརྒྱབ་གི་ཡོད་ཟེར་ན་དེའི་ཤམ་ཐབས་ག་མ་སྤྲས་ཡོད་མེད་ཁོས་དེ་དཔྱད་པ་བརྒྱབ་གི་ཡོད། དེའི་དག་ག་མ་སྤྲས་ཡོད་ནི་ན་དེ་རབ་ཏུ་བྱུང་བ་ཡག་པ་ཟིག་ཡིན་ས་ཡོད་གི་བཙུན་པ་ཡིན་ས་ཡོད་གི་བསམ་མེད་ཁོ་དད་པ་སྐྱེ་གི་ཡོད། ཤམ་ཐབས་ག་མ་སྤྲས་མེད་ནི་ན་ཅང་ཡིན་ས་མེད་གི་འདྲ་འདྲ་དག་བསམ་ཁོས་དེ་མོ་ཤོར་གི་ཟེར་ཀྱང་བཤད་གི། ངོ་མ་རེད། སྤྱིར་ད་ལྟ་གོང་ན་ཞུས་པ་ནང་བཞིན་གྱི་ནི་མང་ཚོགས་རྣམས་ཀྱིས་ནི། མང་ཚོགས་མིན་ན་སྤྱིར་སོ་སོའི་སྐྱེ་བོ་ཟིན་སོང་ནས་བཟུང་སྟེ་དེའི་ནང་རྟོགས་ཀྱི་ཡོན་ཏན་སུ་གཅིག་གིས་ཀྱང་ཤེས་ནི་མ་རེད། གང་ཟག་གི་ཚོད་གང་ཟག་གིས་ཟིན་ནི་མ་རེད། མ་ཟིན་ན་ཕྱིའི་ཀུན་སྤྱོད་ལ་དག་ལྟ་བསྡད་ཁྱེར་འོང་འདུག་ནི་དེ་ལ་དག་དད་པ་བྱེད་ཀྱི་དང་དད་ལོག་བྱེད་ཀྱི་ཡོད་ནི་དེ་མོ་དག་རེད། དེ་རེད། དེ་ཡིན་ན་དག་ད་ངར་གཅིག་གི་ཕྱི་སོ་ནའང་ནི་དག་ད། བཤད་གོ་ནོ་འདི་ཚོ་དག་བསམ་བློ་བཏང་སོང་ནི་ན་སྤྱིར་ན་ཕྱི་སོ་གི་ནི་དག་ཕྱིའི་རྒྱལ་ཁབ་རྣམས་ལའང་ནི་དག་ད་དགེ་འདུན་པའི་ཀུན་སྤྱོད་དང་དག་འགྲོ་རིགས་སྒོ་ནས་ཤུགས་རྐྱེན་དག་ཐེབས་རབས་ཀྱི་ལོ་རྒྱུས་རྒྱུ་མཚན་བཤད་ན། འདི་ན་དག་དེ་ཧྥ་རན་སི་རེད་ཟེར་ཡོད་ག་ཧྥ་རན་སིའི་བོད་ཀྱི་རྩིས་རིག་དང་སྐད་བརྡ་རིག་པའི་ཆེད་མཁས་པ་ངག་དབང་འཕྲིན་ལས་ཟེར་གྱི་ཟིག་ད་ངས་བརྙན་བལྟས་ནི་རེད། འདིའི་དག་དེ་སྐད་ཆ་བཤད་ནོ་དེ། ད་འདི་ན་དག་དེ་ཧ་ཚ་ན་དག་ནང་ཆོས་ཀྱི་དག་བགྲོ་གླེང་ཟིག་གི་སྟེང་གི་ན་ཧ་ར་ཐད་གཏོང་ཡེ་ཁྱེར་རང་སྐད་ཆ་བཤད་གོ་ནི་དེའི་ནང་དག་དེའི་བཤད་རོགས་གི་དག་ཡིན་རྒྱུ་ཁིར་གི་ཧྥ་རན་སི་གི་མྱི་ཟིག་རེད། དེའི་བཤད་ནས་ན་འདི་ནས་ཡར་བརྩིས་པའི་མི་ལོ་20་ཡར་མར་དེ་མོ་ཟིག་གི་སྐབས་ན། ཧྥ་རན་སི་འདི་ཚོའི་ནང་ཡིན་ན་ད་ནི་བོད་ཀྱི་རིག་གཞུང་དང་བོད་ཀྱི་སྐད་ཡིག་ནང་ཆོས་ལའང་བརྩི་མཐོང་ཧ་ལས་པ་ཆེན་པོ་ཡོད་ནི་རེད། ཤུགས་ཆེན་པོ་ཡོད་ནི་རེད། ཡིན་ན་ཡང་དེའི་རྗེས་སུ་དེ་ན་ཡོང་ནས་བླ་མ་ཁར་ཁིར་ཟིག་གི་ཡང་བྱ་བ་འདྲ་དང་མི་འདྲ་མང་བོ་ལས། དེ་ནས་རྙོག་དྲ་མང་བོ་ཟིག་ཏུ་བཟོས་བསྡད་ཁྱེར་འོང་འདུག་དེ་རིང་ཁ་སང་བསམ་བློ་བཏང་སོང་ན་ན་བོད་ཀྱི་རིག་གཞུང་དང་བོད་ཀྱི་སྐད་ཡིག་དང་ནང་ཆོས་ལའང་ལྟ་ཚུལ་གྱི་འགྱུར་བ་ཆེན་པོ་ཐོན་གོ་ནི་རེད། དེས་མ་ཚད་ཀྱི་ནི་འཛམ་གླིང་རྒྱལ་སྤྱིའི་བོད་ཀྱི་སྐད་ཡིག་དང་ནི་རིག་གཞུང་གི་རིན་ཐང་གི་ལྟ་བ་ལའང་འགྱུར་བ་ཆེན་པོ་ཐོན་གི་ཡོད་ནི་རེད་ཟེར། ད་དེ་བཤད་རྒྱུ་དེ་ལྟ་བུ་ཟིག་བཤད་ཡོད་གི་དེ་རེད། དེ་མ་ཚད་ཀྱི་ནི་ད་ངས་དེའི་རྒྱལ་ཁབ་ཅིག་གི་མྱིང་ཙམ་ཟིག་བཟོས་མ་གཏོགས་པའི་ནི་དེ་ཤར་ལྷོ་ནུབ་བྱང་འདི་ནས་གང་ཟིག་ག་ཡོད་ཤེས་ཀྱི་ནི་མ་རེད། རང་འདྲ་ཟེར་ན་ས་ཁ་རུབ་གི་མྱི་སྙིགས་རུབ་རེད་ཁྱོད་ཟིག་ཤེས་ནི་མ་རེད། ད་ནི་ཁོང་རྣམ་པས་གསུངས་ནོ་དེ་ཚོ་ཡིག་ཆའི་སྟེང་ཕབ་བཞག་ཡོད་ནོ་དེ་ཚོ་དེ་བལྟས་ཁྱེར་འོང་ནི་ན། འདི་ཧིན་དུ་ཉི་ཞི་ཡ་ཟེར་ཧོ་འདྲ་འདྲ། མ་ལི་ཤི་ཡ་ཟེར་ཧོ་འདྲ་འདྲ། འདི་ན་དེ་ཐེ་ཝན་ཟེར་ཧོ་འདྲ་འདྲ། འདི་ཚོ་ཡིན་ཀ་ཅི་ད་ནི་སྔོན་ཆད་ར་བསམ་བློ་བཏང་སོང་ནི་ན་ནང་པ་སངས་རྒྱས་པའི་ཆོས་འདི་ཧ་ཅང་གི་དར་ཁྱབ་ཆེ་ནི་རེད། བརྩི་མཐོང་ཆེ་ནི་རེད། དེ་སུ་ཡིན་ན་ད་ནི་བྱ་བ་སྒྲུབ་ནི་ཡིན་ན་ཡང་ནི་གཞན་པ་དེ་ཚོ་ཆོས་ཚོགས་ནང་ཞུགས་ནི་ཡང་ཧ་ཅང་དུ་མང་བོ་ཡོད་ནི་དེ་མོ་རེད། ཡིན་ནའང་རྗེས་སོར། དེ་ནས་དགེ་འདུན་པའི་སྡེ་དེ་ཚོས་ཡང་བྱ་བ་འདྲ་དང་མི་འདྲ་མང་བོ་དུ་ལས་བསྡད་ཁྱེར་འོང་འདུག་ནི། ད་ལྟ་གོང་ན་བཤད་པ་བཞིན་དུ་ནི་དད་པ་དད་ལོག་སྐོར་ར་ཕྱིར་སྐོར་ཡས་བསྡད་ཁྱེར་འོང་འདུག་དེ་རིང་ཁ་སང་འདྲ་ཟིག་ག་བསམ་བློ་བཏང་སོང་ནས་ན། འོ་ནང་ཆོས་ལའང་ནི་དེ་གི་ད་ལྟ་གོང་ན་བཤད་པ་བཞིན་དུ་ལྟ་ཚུལ་གྱི་འགྱུར་བ་ཆེན་པོ་དེ་གི་ཐེབས་གི་ཡོད་ནི་རེད་ཟེར། ད་ཕྱི་ཚོ་ན་ན་ད་ནི་དེ་ལྟ་བུ་ཟིག་དེ་གི་རེད་ཟེར་ཁྱེར་འོང་འདུག་དེ་མོ་དེ་གི་དེ་གསུངས་ཡོད་ནོ་དེ་ཡང་ནི་ཡིག་ཐོག་ཡོད་ནོ་རང་གི་མཐོང་ནི་དེ་མོ་རེད། དེ་ཡིན་སོང་ནས་ནའང་ནི་དེ་ཕྱི་སོ་ན་ཡོད་མཁན་རྣམ་པས་ན་ད་ནི་དེའི་ཕྱོགས་གི་ནི་ད་ཕྱིར་བཤད་སོང་ནས་ནའང་ནི་དེ་ཕྱི་སོ་ན་ཡོད་མཁན་ཚང་མ་བོ་དེ་གཅིག་དེ་མོ་དེ་གི་དེ་བྱ་བ་འཆོལ་ཉོག་འདི་ནི་དེ་ཀུན་སྤྱོད་མ་རེད་པ། དེ་མོ་ཏག་ཏག་དེ་ཡིན་གྱི་མ་རེད། ད་ནི་ད་ཡིན་ནའང་ནི་དེ་བྱ་བ་སྒྲུབ་རྒྱུ་འདི་ཚོའི་ཕྱོགས་གི་བསམ་བློ་བཏང་སོང་ནས་ཡིན་ན། གཅིག་ནང་པ་སངས་རྒྱས་པའི་ཡང་ནི་དེ་གི་ཆོས་སྤྱི་ཁྱབ་ཀྱི་ཕྱོགས་གི་ནི་གཅིག་བྱ་བ་རེ་སྒྲུབ་བསམ་བསྡད་ཁྱེར་འོང་ནི་ལྷག་བསམ་རྣམ་དག་གི་འོ་ཡ་དེ་གི་དེ་གཅིག་ཁོག་པ་བཀྲལ་ན་དུང་དཀར་ཁྲག་རྩ་བཅད་ན་འོ་མ་ཅན་པོ་ཡིན་ས་ཟིག་གི་ཕྱོགས་གི་ལས་ཀ་ལས་ནི་ཡིན་ན་ཡང་། དེ་ཡང་ནི་དེ་གི་བྱ་བ་སྒྲུབ་ཤེས་པ། ནང་པ་སངས་རྒྱས་པའི་ཆོས་སྤྱི་ཁྱབ་ལ་ཡང་ནི། ཁ་ཟེར་ར་དེ་གི་མི་འབྱུང་ཤག་ཤག་ཟིག་གི་དེ་གི་དེ་ལས་ཀ་ལས་ཀྱི་ད་ཧ་ལས་པ་གི་ནི་དེ་གལ་ཆེན་པོ། དེ་མོ་ཡིན་ས་རེད་བསམ་གི། ད་རང་འདྲ་ཟིག་ག་ཅི་ད་འདི་ནས་ཡང་ནི་དེ་གི་དེ་ཅན་པོའི་སྐད་ཆ་དེ་བཤད་ཁ་ཡིན་ནི་ཡིན་ན། གཏམ་དཔེ་ཟིག་ག་རུས་པ་ཡིན་ན་ཅིག་རྒྱ་མཚོའི་གཏིང་ནས་རྙེད་ནི་ན་ལྷའི་དབང་བོ་བརྒྱ་བྱིན་གྱིས་མི་ཐུབ་ཟེར་གྱི་རུང་བཤད་རྒྱུ་ཟོག་པའི་དེ་ཅན་པོ་ཡིན་ན་ཐང་ཐང་ད་གང་ལྟར་སྒྲུང་གི་རང་འདྲ་ཟིག་ན་ད་ནི་དེའི་ཕྱོགས་གི་ཡང་ནི་ཁོང་རྣམ་པས་ཧ་ལས་པ་གཟབ་གཟབ་རེ་མཛད་དགོས་ས་རེད་བསམ་གྱི། དེ་འདྲ་ཟིག་ག་ཅི་ད་རང་དེའི་ལྟ་ཚུལ་ཡོད། དེ་རེད། ད་དེ་ཡིན་སོང་ནས་ན་དེ་གི་ད་ཕྱི་སོ་གི་ནི་དེ་གི་ད་འདི་ཕྱི་སོ་གི་དེ་གི་ད་ཕྱི་རྒྱལ་གི་དེ་གི་མི་རྣམས་ལའང་ནི་དེ་མོ་གི་དེ་གི་འགྱུར་བ་འགྲོ་གི་ཡོད་ནི་ཡིན་ནའང་། ང་ཚོའི་བོད་པ་རྣམས་ལའང་ནི་དེ་གི་བསམ་བློ་བཏང་འགྲོ་ག་ཅི་ད་ཆུང་ཨ་མ་མ་ཎི་དང་མཉམ་ཁྲིད་ཟེར་གྱི་རུང་བཤད་ནི་རེད། དེ་མོ་སོང་ནས་བཟུང་སྟེ་ཡང་ནི་ཆུང་ཆུང་ཡིན་ནས་བཟུང་སྟེ་ཡང་ནི་དེ་གི་ནང་པ་སངས་རྒྱས་པའི་ཆོས་སྐོར་ལ་དེ་གི་ཞུགས་གི་དད་པ་ཡོད་ནི་དེ་མོ་རེད་ནི། དེ་མོ་སོང་ནས་བཟུང་སྟེ་དེ་ཚོའི་དད་པ་ལ་འགྱུར་བ་ཅང་འགྲོ་གི་ཨེ་ཡོད་ཨ་ཟེར་གྱི་རུང་བཤད་ནས་ན། རང་གི་བལྟས་ནས་ན་ནི་ཧ་ཅང་གི་དེ་གི་དེ་དད་པ་ད་མང་ཚོགས་གི་ངར་ཞིག་གི་བོད་གི་མང་ཚོགས་འདི་ཚོ་བསམ་བློ་བཏང་སོང་ནས་ན་དད་པ་ཧ་ལས་པ་གི་དེ་གི་འགྱུར་བ་ཆེན་པོ་འགྲོ་གི་ཡོད་གི། སྔན་ཆད་འདྲ་ཟིག་ག་བསམ་བློ་བཏང་སོང་ནས་ན་སྤྱིར་དེ་གི་མཆོག་གསུམ་དང་ནི་དེ་ནས་ཅིག་དགེ་འདུན་པའི་སྡེ་འདི་ཚོ་ཡིན་ག་ཅི་ད་ནི་ཅིག་དེ་གི་འདྲ་དང་མི་འདྲ། ཁ་ཆེ་བོང་གི་རྣ་མའི་ཕུ་ཐག་རྒྱག་ལག་ཆེ་བོང་གི་ས་རི་མོ་བྲི་མཁན་འདི་ཚོ་ཧ་ཅང་གི་དེ་གི་ཉུང་ཉུང་དེ་མོ་ཡིན་ནི། ཡིན་ནའང་ནི་དེ་གི་དེ་རིང་ཁ་སང་དེ་གི་བསམ་བློ་བཏང་སོང་ན་ན་སངས་རྒྱས་ཀྱི་ཐད་བུད་དགེ་འདུན་གྱི་གོང་བུད་ཁྱེར་འོང་འདུག་ནི། འོ་ཅིག་དེ་གི་འདྲ་དང་མི་འདྲའི་སྐད་ཆ་དེ་མོ་དེ་གི་མང་བོ་བཤད་གི་ཡོད་ཀྱི་དེ་ངར་ཅི་ཡིན་ན་ད་ནི་ཚང་མ་བོ་དེ་གི་ཤེས་རྒྱུ་བོ་འདི་རེད། དེ་ཡང་ནི་དེ་གི་ཧ་ར་དེ་གི་དཔག་བསྡད་ཀྱི་ཅན་ཟིག་དེ་ཡིན་ན་ནི། དེ་གི་དེ་ཆི་ཟིག་རེད་ཟེར་ན་ན་མང་ཚོགས་གི་དེ་གི་དེ་རྒྱུད་གི་ནི་དེ་གི་དད་པ་ལའང་དེ་གི་འགྱུར་བ་འགྲོ་གི་ཡོད་རྒྱུ་དེ་དེ་གི་མཚོན་གི་ཡོད་ནི་རེད། སྤྱི་ཁྱབ་ཀྱི་ངོས་ཐད་ཀྱི་བསམ་བློ་བཏང་སོང་ན་དེ་མོ་རེད། དེ་ཡང་ནི་དེ་གི་ད་རེ་རེ་བཞིན་ཟིག་གི་ངར་ཤ་ར་བལྟས་ཁྱེར་སོང་ན་ན་དེ་རིང་ཁ་སང་དགྲ་ཡོད་གི་གཉེན་ཡོད་གི་མང་བོ་ཡོད་ག་མྱི་གཅིག་ཙམ་ཟིག་མ་ཡིན་པར་མང་བོ་མང་བོ་ཟིག་གང་དེ་མོ་བཤད་གི་ཡོད་རྒྱུ་དེ་ཡིན་ན་ད་ནི་རེ་རེ་བཞིན་ཟིག་གི་མྱིའི་མྱིང་གི་བཟུང་དམ་པའི་ལུང་གི་གོ་འདུག་ཅང་མི་དགོས་གི། ངོ་མ་བསམ་བློ་བཏང་སོང་ན་ན་ད་ལྟ་ཁོང་རྣམ་པའང་གོང་ན་གསུངས་པ་ནང་བཞིན་རེད། བརྩིས་ན་གྲངས་མང་ནི་བརྩིགས་ན་སྤང་མཐོ་ནི་འདི་མོ་གི་ན་ད་ནི་གཅིག་དེ་གི་དགེ་འདུན་པའི་སྡེ་རེད། དེ་མ་ཡིན་པའི་ཡང་ནི་དེ་གི་མཆོག་གསུམ་སྤྱི་ཁྱབ་ལའང་ནི་དེ་གི་ད་སྐུར་འདེབས་དང་ནི་སྒྲོ་སྐུར་བྱེད་དགོས་ནི་དེ་ཡང་ནི་མང་བོ་ཟིག་ཏུ་ཡོད་རྒྱུ་འདི་ངར་ཅིག་བོད་གི་ད་མི་དམངས་འདི་ཚོ་ཡིན་ན་ད་ནི་དད་པ་ལ་དེ་གི་འགྱུར་བ་འགྲོ་གི་ཡོད་ནོ་དེ་མོ་དེ་གི་རེད། དེ་ཡིན་སོང་ནས་ན་དེ་གི་རྗེས་སོར་ངར་ཅིག་གི་ཡང་ནི་དགེ་འདུན་པའི་ཀུན་སྤྱོད་འདི་ཚོ་ཡིན་ན་ད་ནི་ཡག་པོ་འདྲ་འདྲ་ཅང་དུ་མ་ཡོང་། དེ་གི་ད་དགེ་འདུན་པ་ཟིག་ཁྱེད་རང་ངས་འདི་ནས་ཞུ་གི་ཡོད་ཀྱི་འོ་དེ་གྲྭ་བཙུན་སྔགས་གསུམ་པོ་ཡོངས་རྫོགས་ལ་དེ་གི་ཞུ་གི་ཡོད་ཟིག་མ་གཏོགས་པའི་ནི་དེ་ནས་རབ་ཏུ་བྱུང་བ་རྐྱང་བ་ཞིག་ལ་དེ་གི་ཟེར་གོ་ནི་འདྲ་འདྲ། དེ་ནས་དེ་གི་དེ་ཅིག་འདི་ན་སྔགས་པ་རྐྱང་བ་ལ་ཟེར་གོ་འདྲ་འདྲ་དེ་མོ་རྩ་བ་ནས་མིན། ཡོངས་རྫོགས་ལ་དེ་གི་དེ་ཚང་མ་དེ་གི་དེ་དེ་ཞུ་གི་ཡོད། དེ་རེད། དེ་ཚོ་ཡིན་ན་ད་ནི་ཅིག་རྗེས་མ་རྣམ་གསུམ་གི་ནི་ཅིག་དེ་གི་བྱ་བ་རྔམ་ཆེན་སྤྱོད་པ་རྟགས་ཆེན་བཟོ་བསྡུས་ནས་ཐང་གི་འདི་ན་ཅིག་དེ་གི་འཇིག་རྟེན་པའི་དཔེ་ཞིག་ལ། མྱི་རྒྱུད་སྙིང་ནས་བུ་སྐྱེད། ལྷ་རྒྱུད་ཐུགས་ནས་བུ་སྐྱེད། མྱི་རྒྱུད་ཁ་ལོག་བྱ་རྒྱུད་སྤུ་ལོག་ཨ་ཙ་ར་ཞེན་པ་ལོག་ཟེར་མཁན་བཤད་རྒྱུ་ཚོ་དེ་ཅང་པོ་དེ་གི་ལས་ཀ་དེ་དེ་གི་ལས་གི་བསྡད་ནི་ཡིན་ན། ད་རྗེས་མ་ཆི་ཟིག་རེད་ཟེར་ནི་ན་མང་ཚོགས་རྣམས་ཀྱི་རྒྱུད་གི་ནི་ད་དད་པ་འདི་ཚོ་དེ་གི་དེ་མེད་འགྲོ་ས་རེད། མང་ཚོགས་རྣམས་ཀྱི་རྒྱུད་གི་ནི་དེ་གི་དད་པ་དེ་མེད་སོང་ནི་ན་ད་ཆི་ཟིག་རེད་འགྲོ་ནི་རེད་ཟེར་ན། ཁྱེད་རྣམ་པའང་ནི་དེ་གི་སངས་རྒྱས་ཀྱི་བསྟན་པ་ལ་གནོད་ནི་རེད། དགེ་འདུན་པའི་ཀུན་སྤྱོད་འདི་ཚོ་མ་ཡག་ན་སངས་རྒྱས་ཀྱི་བསྟན་པ་ལ་གནོད་ནི་རེད་དང་གནོད་ནི་རེད་ཟེར་ཁྱེད་རང་གསུང་གི་ཡོད་ཀྱི་འདི། རང་གི་བསམ་བློ་བཏང་སོང་ན་ནི་འདི་མོ་གོ་བ་ཟིག་ལེན་ནོ། ད་དུས་ཚོད་རིང་ཐུང་ད་ལྟ་དགོངས་དག་ཞུ། ངས་ཁི་ཆི་ཁི་ཆི་ཞུ་བཞག་སྤྱིར་ན་དེ་གི་ད་འདི་ནས་འདི་མོ་དེ་གི་དེ་བླ་མ་རྣམ་པ་ཡིན་ན་ད་ནི་ཅིག་དུས་ཚོད་སྟོན་གྱི་ཤར་སེ་བཞག་གི་ཡོད་ཀྱི། ངས་འདི་ནག་ལེན་བྱེད་ཟིག་གི་བསྡད་ཁྱེད་རང་འདུག་ནི་དེ་གི་དུས་ཚོད་བརྒལ་གི་བསྡད་ན་རྩ་བ་ནས་འོས་འཚམ་ཟིག་མ་རེད། ད་ནི་ད་དེ་རིང་དེ་གི་དེ་འདི་ནས་ཅིག་ཞུ་བཞག་དེ་ དེ་རེད། དེ་གང་རེད་ཟེར་ན་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ཨེར་ཏེ་ཆོས་ཀྱི་རྒྱལ་མཚན་ཁོང་རིག་གི་ད་ལྟ་གོང་ན་ཁོང་གི་ཡང་ལུང་དྲངས་ད་ལྟ་ཅན་པོ་རེད། དགོན་པ་མེད་ན་དད་ཆོག་ལྷ་སྐུ་མེད་ན་ལོས་ཆོག་འོན་ཀྱང་། མང་ཚོགས་ཀྱི་དད་པ་ཉམས་ཚར་དུས་ཡོད་ཚད་མཇུག་རྫོགས་པ་ཡིན་ཟེར་ཁོང་རིག་གི་དེ་གསུངས་ནི་རེད། དེའི་རྒྱུ་མཚན་གྱིས་ངས་འདི་ན་ཡང་ས་བཅད་བཞི་བ་དེ་མང་ཚོགས་ཀྱི་དད་པ་ཉམས་རྒྱུ་ཡོད་ཚད་མཇུག་རྫོགས་ཚུལ་རེད་ཟེར་དེ་བཞི། མང་ཚོགས་ཀྱི་དད་པ་ཉམས་རྒྱུ་ཡོད་ཚད་མཇུག་རྫོགས་ཚུལ་ཟེར་རྒྱུ་མང་ཚོགས་ཀྱི་དད་པ་ཉམས་སོང་ནི་ན་འཇིག་རྟེན་གྱི་ཁམས་འདི་སྟོང་བ་ལོག་འགྲོ་ནི་རེད། མི་རིགས་འདི་མེད་འགྲོ་ནི་རེད་ཟེར་ན་དེ་མ་རེད། དེ་ན་མང་ཚོགས་ཀྱི་དད་པ་ཉམས་སོང་ནི་ན་ད་ཆི་ཟིག་མེད་འགྲོ་ནི་རེད། ཆི་ཟིག་མཇུག་རྫོགས་འགྲོ་ནི་རེད་ཟེར་ནི་ན་ནང་པ་སངས་རྒྱས་པའི་བསྟན་པ་འདི་མཇུག་རྫོགས་འགྲོ་ནི་རེད། ངས་དེ་བསམ་ནི་ཡིན། མང་ཚོགས་རྣམས་ལ་དད་པ་མེད་སོང་ནི་ན་ཆི་ཟིག་གིས་སངས་རྒྱས་ཀྱི་བསྟན་པ་དེ་མཇུག་རྫོགས་འགྲོ་དགོས་ཟེར་ནི་ན། མང་ཚོགས་ཀྱི་དད་པ་མེད་སོང་ནས་བཟུང་སྟེ་སངས་རྒྱས་བཅོམ་ལྡན་འདས་ཁས་ལེན་ནི་མ་རེད། སངས་རྒྱས་བཅོམ་ལྡན་འདས་ཁས་མ་ལེན་ནས་བཟུང་སྟེ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་ཆོས་ཁས་ལེན་ནི་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་ཆོས་ཁས་མ་ལེན་ནས་བཟུང་སྟེ། དེ་ཉམས་སུ་ལེན་པའི་དགེ་འདུན་པའི་སྡེ་དེ་ལའང་ཁས་ལེན་ནི་མ་རེད། དེ་སོང་ནས་བཟུང་སྟེ་ང་ཚོའི་དགེ་འདུན་པའི་སྡེ་ཟེར་ཁྱེད་རང་དུ་བཤད་གི་ཡོད་ཀྱི་འདི་ཡང་ངོ་མ་བཤད་སོང་ནི་ན་འདིའི་འབྱུང་ཁུངས་འདྲ་བོ་གང་ནས་ཡར་ཡོང་གོ་ནི་རེད་ཟེར་ནི་ན་མང་ཚོགས་ཀྱི་ཁྲོད་ནས་ཡར་ཡོང་གོ་ནི་ཟེར། དེ་ལས་གཞན་པ་གང་ཡང་ནས་དུ་ཡོང་གི་ཡོད་ནི་མ་རེད། མང་ཚོགས་ཀྱི་ཁྲོད་ནས་ཡར་ཡོང་གི་ཡོད་ཀྱི་དེ་དེའི་ཡོང་ས་བོའི་སྣོད་དེ་ཡང་ནི་དུ་དད་པ་མེད་ནི་ཟིག་ནས་དགེ་འདུན་པའི་སྡེ་ཡང་བརྩི་མཐོང་མེད་ནས་དགེ་འདུན་པའི་སྡེ་ལ་དད་པ་མེད་སོང་ནི་ཟིག་ཡིན་སོང་ནས་བཟུང་སྟེ། དགེ་འདུན་པའི་ནང་འདི་ན་རབ་ཏུ་བྱུང་བ་བཙུན་པ་ཡིན་ན་འདྲ་བཙུན་མ་ཡིན་ན་འདྲ། དེ་མ་ཡིན་པའི་ཡང་ནི་དག་ད་འདི་ན་སྔགས་པ་ཡིན་ན་འདྲ་གང་ཡིན་ན་ད་ནི་དེ་ལ་དད་པ་མེད་སོང་ནས་བཟུང་སྟེ་དད་པའི་སྒོ་ནས་དེའི་གྲལ་ཡོང་ནི་ཡོད་ནི་མ་རེད། རྒྱུ་དཔལ་འབྱོར་ཟིག་སྒྲུབ་པའི་ཆེད་དུ་ཡོང་ན་དེ་རེད་ཟིག་མ་གཏོགས་པའི་ནི་དད་པའི་སྒོ་ནས་ཚེ་འདི་ཕྱི་གཉིས་ཀ་བསམ་བློ་བཏང་ལས་རྒྱུ་འབྲས་བསམ་བློ་བཏང་ད་ཁྱེད་རང་དེའི་གྲལ་ན་ཡོང་ནི་ཡོད་མ་རེད། དེ་མ་ཡོང་ནས་བཟུང་སྟེ། སངས་རྒྱས་ཀྱི་དག་དེ་གང་རེད་ཟེར་ནས་ན་ད་ནི་བསྟན་པའི་གཞི་མ་དགེ་འདུན་པའི་སྡེ་རིན་པོ་ཆེ་འདི་ངས་བསམ་བློ་བཏང་སོང་ན་ན་རྟག་ཆད་ཆད་པའི་བཟང་བོ་བཞིན་དུ་ནི་རྒྱུན་ཆད་འགྲོ་རྒྱུ་རེད་བསམ་གི། ད་སྤྱི་ཁྱབ་ཀྱི་དག་བཤད་སོང་ན་ན་མྱི་ངན་གི་ཁ་བྱས་ན་གཏམ་ངན་གི་བཟང་ཟེར་ཅན་པོ་རེད། འདི་མི་དང་ནི་དག་བཤད་ན་བདེ་ནི་མི་བདེ་ནི་མི་ཤེས། ད་ནི་གང་ལྟར་སྒྲུང་གི་ཁྱེད་རྣམ་པའང་གསུང་གི་ཡོད་ཀྱི་སངས་རྒྱས་ཀྱི་བསྟན་པ་ལ་གནོད་ནི་རེད་ཟེར་ཁྱེད་རང་བཤད་གི་ཡོད་ཀྱི་འདི་སངས་རྒྱས་ཀྱི་བསྟན་པ་ལ་གནོད་ཚུལ་གང་རེད་ཟེར་ཁྱེད་རང་བཤད་ནས་ན་རང་གི་བསམ་ཚུལ་དེ་མོ་ཟིག་རེད། དེ་ནས་བཟུང་སྟེ་ཡང་ན་མང་ཚོགས་ཀྱི་རྒྱུད་ཀྱི་དད་པ་དེ་མེད་ཚར་སོང་ནས་བཟུང་སྟེ། བསླབ་པ་གསུམ་གྱིས་ཡོངས་སུ་སྤྲུལ་པའི་བླ་མ་དགེ་བའི་བཤེས་གཉེན་ཞིག་ཡོད་ཀྱི་དབང་དུ་བཏང་ནས་ཡིན་ན། དེ་ཡང་ནི་དེ་གི་ད་ཆོས་ཟིག་བསྟན་རྒྱུ་ཅན་ཟིག་དེ་ཡིན་ན་འདི་ན་ལས་དགེ་འབྲས་ཀྱི་རྣམ་གཞག་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ཡང་ན་བདེན་བཞིའི་བླང་དོར་གྱི་རྣམ་གཞག་ཟིག་དེ་བསྟན་རྒྱུ་ཅན་ཟིག་དེ་ཡིན་ན་ད་ནི་དད་པ་མེད་སོང་ནས་བཟུང་སྟེ་མང་ཚོགས་རྣམས་ལ་ནི་དེ་གི་བསྟན་ས་མི་ལོན། དེ་ནས་བཟུང་སྟེ་ང་ཚོས་ཡིན་ན་ད་ནི་འདི་ན་བཤད་པའི་སྒྲོན་མེ་ཟེར་ཁྱེད་རང་ནང་སངས་རྒྱས་པའི་ཡང་ནི་དེ་གི་དམ་པའི་ཆོས་བཤད་པའི་བཤད་པའི་སྒྲོན་མེ་ཟེར་ཁྱེད་རང་བཤད་རྒྱུ་དེ་བཤད་པའི་སྒྲོན་མེ་དང་ནི་དེ་གི་ནུབ་འགྲོ་གི་བསམ། དེ་བཞིན་དུ་ནི་དེ་གི་ད་འདི་ན་དེ་གི་དད་པ་མེད་སོང་ནས་བཟུང་སྟེ་དབང་ཞུ་མཁན་དེའང་ནི་དེ་གི་ཡོད་རྒྱུ་མ་རེད་བསམ་གི། དཔེར་ན་དེ་གི་ངར་ཞིག་གིས་འདི་ན་དེ་གི་བླ་མ་རྣམ་པའང་དབང་བསྐུར་རྒྱུ་ཅན་ཟིག་དེ་ཡིན་ན་ད་ནི་དད་པ་མེད་སོང་ནས་བཟུང་སྟེ་དེའི་མདུན་གི་དབང་ཟིག་ཞུས་ཀྱང་དེ་གི་དོན་དག་དེ་གི་མེད་གི་བསམ་སྟེ་ཁྱེད་རང་ཞུ་ནི་མ་རེད། གལ་སྲིད། ཅིག་ངོ་དགའ་ངོ་སྤྲོད། རྒྱུ་དཔལ་འབྱོར་ཟིག་གི་ཆེད་དུ་ཞུ་རྒྱུའི་དབང་དུ་བཏང་སོང་ནས་ན་ད་ནི་དད་པ་མེད་སོང་ནས་བཟུང་སྟེ་དེ་ལའང་དབང་རྩ་བ་ནས་དེ་གི་ཐོབ་རྒྱུ་མ་རེད་བསམ་གི། དེ་ཡང་ནི་དེ་གི་མི་ཐོབ་རྒྱུ་འདི་སོང་ཡིན་ན་རྒྱུད་ཀྱི་སྐབས་ན་དེ་གི་གསུང་རྒྱུ་དེ་རེད། ད་དེ་ཡང་ནི་དེ་གི་རྒྱུ་གཉིས་དང་རྐྱེན་བཞི་ཟེར་ཁྱེད་རང་བཤད་དགོས་ཀྱི་རྐྱེན་བཞི་བ་དེ་སོང་ཡང་ནི་དེ་གི་སློབ་མ་དེ་ཚོའི་རྒྱུད་ཀྱི་དད་པ་དེ་འཇོག་ཡོད་ན། དེ་རེད། དེ་དེ་མ་ཡོད་ནས་བཟུང་སྟེ་དེ་གི་དེ་ལའང་ནི་དེ་གི་དེ་དབང་ཐོབ་རྒྱུ་མ་རེད། དབང་མ་ཐོབ་ནས་བཟུང་སྟེ། དེ་ནས་བཟུང་སྟེ་ཡང་ནི་གང་རེད་ཟེར་ན་ནི་དེ་གི། དེ་དབང་གི་ཆེ་བ་ཡང་ནི་དེ་གི་སྐམ་འགྲོ་རྒྱུ་རེད་བསམ་གི། ད་དབང་དེ་གི་དེ་རྩ་བ་ནས་ཡང་ནི་དེ་གི་དེ་ཞུ་ནི་མེད། ཞུས་ན་ཡང་ནི་དེ་གི་དེའི་རྒྱུ་ར་དེ་གི་མ་ཐོབ་ནས་བཟུང་སྟེ་དེ་འདྲ་བ་ཟིག་དེ་གི་རེད་བསམ་གི། དེའི་ཕྱིར་ན་ཡང་ནི་དེ་གི་ད་མང་ཚོགས་ཀྱི་དེ་གི་དད་པ་དེ་ཡང་ནི་དེ་གི་མེད་ཚར་སོང་ནས་བཟུང་སྟེ། མདོ་སྔགས་ཀྱི་ཡང་ནི་དེ་གི་དེ་ཆོས་གང་དང་གང་ཡིན་གྱི་ཅང་ཙམ་མདོ་ཕྱོགས་ཡིན་ན་རེད། སྔགས་ཕྱོགས་ཡིན་ན་རེད། འདི་ཚོ་ཐམས་ཅད་པོ་ཡང་ནི་འཆད་ཉན་སྒོམ་སྒྲུབ་ཐམས་ཅད་པོ་ཡང་ནི། དེ་སྤེལ་སའི་གཞིའམ་དེ་གི་སྣོད་དེ་ཚོ་དེ་གི་མེད་སོང་ནི་རེད། དེ་མེད་སོང་ནས་བཟུང་སྟེ་རྗེས་སོར་ཟིག་ག་ཁོས་ཅིག་དེ་གི་དཔེར་ན་མདོ་གོ་ཟིག་བསྡད་ཀྱི་རང་ནི་དམ་པའི་སྐྱེ་བོ་ཟིག་ག་སྤྱིར་སངས་རྒྱས་ཀྱི་བསྟན་པ་ལའང་ནི་ཤ་ཚ་ནས་དེ་ནས་སེམས་ཅན་ཐམས་ཅད་པའི་དོན་དག་སྒྲུབ་བསམ་མཁན་ཟིག་ཡོད་ཀྱི་དབང་དུ་བཏང་ནི་ཡིན་ན། བར་སྣང་སྟོང་བ་ལའང་ནི་རྟ་རྒྱུག་པར་འདོད་པ་དང་ཨ་ན་མ་ན་རེད་བསམ་གི། རྩ་བ་ནས་ཡང་ཞུ་མཁན་མ་བོ་ནས་བཟུང་སྟེ་སྤེལ་ས་མ་བོ་ནས་བཟུང་སྟེ་སྣོད་མ་བོ་ནས་བཟུང་སྟེ་དེ་ཡང་སྤེལ་དགོས་ཀྱི་ཅང་ཟེར་ན་རྩ་བ་ནས་ཡང་དེ་གི་སྤེལ་ཐབས་ཡོད་ཀྱི་མ་རེད་བསམ་གི། སྤྱིར་ན་ཡང་ནི་དེ་གི་ད་ངར་ཞིག་གིས་དེ་གི་དེ་ད་གོང་ན་ཁོང་རྣམ་པས་ཡང་དེ་གི་ཞུས་ད་བོད་བརྒྱུད་ནང་བསྟན་འདི་བསམ་བློ་བཏང་སོང་ནས་ན། སངས་རྒྱས་ཀྱི་དེ་གི་བསྟན་པ་འདི་ལའང་ནི་དེ་གི་དགྲ་བླ་མ་གཉིས་བྱུང་ཟིག་གཅིག་ཏུ་དེ་གི་ད་སྔོན་གྱི་རྒྱལ་པོ་གླང་དར་མའི་སྐབས་དེ་གི་བྱུང་རྒྱུ་དེ་རེད། གཉིས་ཏུ་དེ་གི་རིག་གནས་གསར་བརྗེའི་སྐབས་དེ་གི་བྱུང་རྒྱུ་དེ་རེད། ཡིན་ན་ཡང་ནི་དེ་གི་ད་དེ་གཉིས་ཀྱིས་ནང་སངས་རྒྱས་པའི་བསྟན་པ་དེ་དེ་གི་དེ་སྣུབ་ཡག་ཡེ་ཨེ་ཐུབ་ཟིག་ཟེར་ནས་ན་དེ་གི་སྣུབ་མེད་རྒྱུ་འདི་རེད། དེ་ཡང་ནི་དེ་གི་སྤྱི་ཁྱབ་ཀྱི་བསམ་བློ་བཏང་སོང་ནས་ན་སྔ་མ་ལྟ་བུ་ཟིག་ག་བསམ་བློ་བཏང་སོང་ནས་ན། འདི་ནའང་ནི་དེ་གི་སྔགས་པ་རྣམས་ཀྱིས་གཙོ་བོ་ཡིས་བསྡད་ཀྱི་རང་དེ་གི་བསྟན་པའི་མེ་རོ་དང་གཞི་ནས་ཡ་ར་དེ་གི་བསླངས་ནས་དེ་མོ་ཟིག་རེད། རྗེས་སུ་ར་བསམ་བློ་བཏང་སོང་ནས་ན་འདི་ན་རབ་སྔགས་གཉིས་ཆར་གྱི་སྡེ་དེ་ཡང་ནི་སྐུ་སྲོག་ལ་མ་བསྡུས་བསྡད་ཀྱི་རང་དེ་གི་བསྟན་པའི་མེ་རོ་གཞི་ནས་དེ་གི་བསླངས་ནས་དེ་མོ་ཟིག་དེ་གི་རེད། དེ་རིང་ཁ་སང་དེ་གི་བསམ་བློ་བཏང་འགྲོ་ག་ཅི་ད་སྤྱིར་ན། འོ་ཡ་དེ་གི་སྔོན་ཆད་ཟིག་ག་བལྟས་སོང་ནས་ན་ཡང་ནི་དེ་གི་སངས་རྒྱས་ཀྱི་བསྟན་པ་འདི་ཚོ། འོ་ཅིག་ཉི་མ་ཤར་བ་ལྟ་བུ་ཟིག་ཡང་དུ་བྱས་བཞག་ནི་རེད་ཟེར་ཁྱེད་རང་དུ་བཤད་ནའང་དུ་ཆོག་རྒྱུ་དེ་མོ་རེད། ཡིན་ན་ཡང་ནི་དུ་ངེད་ཅག་གིས་དུ་གི་ད་དགེ་འདུན་པའི་ཁྲོད་ནས་འདི་ན་ཁྱིམ་པ་སུན་འབྱིན་གྱི་དུ་གི་ལས་ཀ་འདྲ་དང་མི་འདྲ་མང་བོ་ལས། དེ་ནས་གྲུབ་མཐའ་ཆགས་སྡང་གང་ནི་དུ་གི་དེ་ལས་ཀ་འདྲ་དང་མི་འདྲ་མང་བོ་ལས། འོ་ཡ་དུ་གི་ད་འདི་ན་གྲུབ་མཐའ་གཞན་པ་ཟིག་གི་ནི་དུ་གི་ངེད་ཅག་གི་མི་རིགས་ཡིན་ན་རེད། ཆོས་ལུགས་ཡིན་ན་རེད། འདི་མོ་ཟིག་ག་ཕན་ཐོགས་ཀྱི་ལ་ཡོད་ཀྱི་གི་ནི་འདི་མོ་གི་ལས་ཀ་ཟིག་ལས་གི་ཡོད་ནི་ཡིན་ན། གཅིག་གི་རྟ་རྒྱུག་ས། གཅིག་གི་དོང་རྐོ། གཅིག་གི་མདའ་འཕང་ས། གཅིག་གི་ཐབ་ཁྱེར་བསྡད་ཀྱི་རུང་འདུག་དེ་མོ་གི་དུ་གི་ལས་ཀ་ལས་བསྡད་ཀྱི་རུང་འདུག་དེ་མོ་འདྲ་དང་མི་འདྲ་མང་བོ་ལས་བསྡད་ཀྱི་ཅང་ཟེར་ན། སངས་རྒྱས་ཀྱི་དུ་གི་བསྟན་པ་འདི་སོ་ཡིན་ཁ་ཆེ་ད་གཞི་ནས་མེད་པར་དུ་གི་དེ་ཞིག་འགྲོ་རྒྱུ་རེད་བསམ་གོ། སངས་རྒྱས་བཅོམ་ལྡན་འདས་ཁོང་རིག་གི་ཡང་ནི་དུ་བཀའ་སྩལ་རྒྱུ་དུ་ཆི་བཀའ་སྩལ་རོ་ནི་རེད་ཟེར་ན། ང་ཡི་བསྟན་པའི་དམ་ཆོས་ནི། མུ་སྟེགས་ཅན་གྱིས་མི་ཞིག་སྟེ། སངས་རྒྱས་ཁོག་པ་ཇི་བཞིན་དུ། ང་ཡི་སློབ་མས་གཞིག་པར་འགྱུར། ཁོང་གི་བསྟན་པ་འདི་མུ་སྟེགས་པ་རྣམས་ཀྱིས་དུ་བཤིག་ནི་རེད་ཟེར་ན་བཤིག་ནི་མ་རེད། ཁོང་གི་བསྟན་པ་འདི་ཁོང་གི་སློབ་མ་རྣམས་ཀྱིས་དུ་གཞིག་པར་འགྱུར་ནི་རེད། བསམ་བློ་ཟིག་བཏང་སོང་ན་ནམ། ཁོང་གི་སློབ་མ་རྣམས་ཀྱིས་ད་སངས་རྒྱས་ཀྱི་བསྟན་པ་དེ་འཛིན་སྐྱོང་སྤེལ་གསུམ་བྱེད་ཀྱི་རེད་ཟེར་མ་གཏོགས་པའི་རྩ་ནས་བཤིག་རྒྱུ་མ་རེད་བསམ་གྱི་རེད་ན་བསམ་བློ་དེ་མོ་རེད། ད་ནི་ཡིན་ནའང་ནི་ཁོང་གི་སློབ་མ་རྣམས་ཀྱིས་དུ་བཤིག་ནི་རེད་ཟེར་གྱི་རུང་བཤད་རྒྱུ་འདི་ད་ལྟ་ཟིག་ག་བརྗེད་ནོ་རེད། རང་གི་བསམ་བློ་བཏང་རྒྱུ་དེ་ངེད་ཅག་དེ་རིང་ཁ་སང་གི་འདི་གི་ད་འདི་སྤྱི་ཚོགས་ཀྱི་འགྲོ་སྟངས་འདི་བསམ་བློ་བཏང་སོང་ནས་ན། གྲུབ་མཐའ་དང་གྲུབ་མཐའི་བར་གྱི་ཆགས་སྡང་། དེ་ནས་ཡང་ནི་དུ་གི་ད་དགེ་འདུན་པའི་ཀུན་སྤྱོད་འདི་ཚོ་ཡིན་ཁ་ཅིག་དང་འདྲ་དང་མི་འདྲ་མང་བོ་ལས་ཁྱེར་འོང་འདུག་ནི་མང་ཚོགས་རྣམས་ཀྱི་རྒྱུད་ཀྱི་ནི་དད་པ་འདི་ཚོ་དུ་གི་མེད་པར་བྱས་སོང་ཀྱི་ཅང་ཟེར་ན་སངས་རྒྱས་ཀྱི་དུ་གི་བསྟན་པ་བསྣུབས་པ་ལ་དེའི་སྡུག་ཟིག་ད་ནི་དེའི་ཐག་ཟིག་དུ་གི་རྩ་ནས་དུ་མེད་གི་འདྲ་བསམ། དེ་བཞིན་དུ་ནི་དུ་གི་ད་འདི་ན་ཡང་ནི་དུ་གི་དེ་འདི་གར་དང་ནི་དུ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཁོང་རིག་གི་གསུངས་ནི་ར། གང་རེད་ཟེར་ན། སངས་རྒྱས་ཉིད་ཀྱི་སློབ་མ་མ་གཏོགས་པར། ཕ་རོལ་པ་དང་ཐ་མལ་སྐྱེ་བོ་ཡིས། ཐུབ་པའི་བསྟན་པ་སུས་ཀྱང་འཇིག་མི་ནུས། ཁྱད་པར་དུ་ནི་རབ་ཏུ་བྱུང་བས་འཇིག་ཟེར་བསྡད་ཁྱེར་འོང་འདུག་ནི་སངས་རྒྱས་ཀྱི་བསྟན་པ་འདི་རང་བཞིན་གྱི་མི་སྐྱ་ཕོ་མོ་དེ་མོ་ཟིག་གིས་བཤིག་ཐུབ་ནི་རེད་ཟེར་ན་བཤིག་ནི་མ་རེད་ཟེར། སུས་བཤིག་ནི་རེད་ཟེར་ཁྱེར་འོང་བཤད་ནི་ན་རབ་ཏུ་བྱུང་བ་རྣམས་ཀྱིས་དུ་གི་དེ་བཤིག་ནི་རེད་ཟེར་དེ་གསུངས་ནི། དེ་ཡང་བསམ་བློ་བཏང་སོང་ན་རབ་ཏུ་བྱུང་བ་ཟེར་རྒྱུ་སངས་རྒྱས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་ནུས་གཙོ་བོ་མིན་ཟེར་མ་གཏོགས་པའི་དེ་བཤིག་ནུས་གཙོ་བོ་ཡིན་གྱི་མ་རེད་བསམ་རྒྱུ་ཟིག་རེད། སངས་རྒྱས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་ནུས་གཙོ་བོ་རབ་ཏུ་བྱུང་བའི་སྡེ་ན་ཡོད་ནི་རེད། ད་ནི་བཤིག་ནུས་གཙོ་བོ་དེའང་རབ་ཏུ་བྱུང་བའི་སྡེ་ནའང་ཡོད་ནི་རེད། ད་ལྟ་གོང་ན་ཞུས་པ་ནང་བཞིན་དུ་ངས་འདི་ན་དད་པ་དང་དད་པ་ཟེར་གཙོ་བོ་བཤད་ཀྱི་ཡོད་ཀྱི་དུ། མང་ཚོགས་རྣམས་ཀྱི་རྒྱུད་ཀྱི་དད་པ་འདི་ཚོ་མེད་པར་བྱེད་པ་དེ་ལ། རབ་ཏུ་བྱུང་བ་ཡིན་ན་རེད། སྔགས་པ་ཡིན་ན་རེད། བཙུན་མ་ཡིན་ན་རེད། འདི་ཚོའི་ཀུན་སྤྱོད་དེ་ཚོའི་དུ་གི་སྡུག་ཟིག་རྩ་ནས་དུ་གི་མེད་གི་བསམ་གི། དེའི་ཀུན་སྤྱོད་འདྲ་དང་མི་འདྲ་མང་བོ་ཟིག་དུ་གི་དེའི་ཁྱེར་འོང་གི་དེ། འོ་རེད། ད་ཁྱེད་རང་གི་དུ་གི་འདི་ཞིག་གི་དུ་གི་དེ་ལས་ཀ་ལས་ལུགས་བྱ་སྟངས་དེ་དེའི་ཁྱེར་འོང་གི་ཅང་ཟིག་ད་ནི་སངས་རྒྱས་ཀྱི་ཆོས་ཟེར་ཁྱེར་འོང་དེ་ཧ་ལས་པ་ཟིག་བཤད་གི། ཁ་གི་མི་བོར་གི། གྲོ་གི་ལག་གི་མི་བོར་གི། སྙིག་གི་ཡེ་ཁྱེར་འོང་བཤད་གི། ད་ཡིན་ན་ད་ཅང་ཡིན་ས་མེད་གི་བསམ་དེ་ཁྱེར་འོང་འདུག་དེ་ཞིག་གང་ཟག་གི་ཆོས་འམ་འགྲེལ་བཤད་རྒྱག་གི་ཡོད་ནི་རེད། ཆོས་ཁུར་གི་ངོ་གདོང་གི་ཐད་ཀྱི་རྩ་བ་ནས་བསམ་བློ་གཏོང་ཤེས་ཀྱི་ཡོད་ནི་མ་རེད། གང་ཟག་གཅིག་གཉིས་ཟིག་གི་བྱ་བ་ལས་སྟངས་དེ་བསམ་བློ་བཏང་སྟེ་ཁྱེར་འོང་འདུག་ནང་པ་སངས་རྒྱས་པའི་ཆོས་སྤྱི་ཁྱབ་ལ་དུ་གི་དེ་ལྟ་བུའི་སྒོ་ནས་ཡང་ནི་དེ་ཅིག་འགྲེལ་བཤད་རྒྱག་གི་ཡོད་ནི་དེ་མོ་ཟིག་དུ་གི་རེད། དེའི་ཕྱིར་ན་ནི་དུ་གི་དེ་ད་ལྟ་གོང་ན་བཤད་པ་དེ་རེད། སངས་རྒྱས་ཀྱི་དུ་གི་བསྟན་པ་དེ་ཚོ་ལ་གནོད་སྐྱེལ་འདི་ཚོ་དགེ་འདུན་པའི་ཀུན་སྤྱོད་འདི་ཚོའི་ཕྱོགས་ཀྱི་ནི་དུ་ཧ་ལས་པ་གི་དུ་གཟབ་གཟབ་མ་ཡེད་ཀྱི་ཅན་ཟིག་དུ་ཡིན་ན་དེ་དེའི་གནོད་ཟིག་མེད་ཀྱི་དེ་མོ་ཟིག་དུ་གི་རེད། དེ་རེད། དུ་གི་དེ་ཡིན་སོང་ནས་ནའང་ནི་དུ་གི་ད་ངར་ཞིག་གིས་བསམ་བློ་བཏང་སོང་ནས་ན་ངན་ཆོས་སུ་མཚོན་སོང་ནས་ན་སངས་རྒྱས་ཀྱི་བསྟན་པའི་དགྲ་བོ། མཐར་དམག་འདི་ཚོ་དུ་གི་དེ་བཟློག་པར་བྱེད་པ་ལའང་ནི་གྲོང་བཟློག་ས་གསུམ་ཟེར། ནན་ཧྲག་འཕང་གསུམ་ཟེར། དེ་མོ་མང་བོ་ཡང་ནི་དགོས་ནི་རེད་ཟེར། དེ་མོ་ཡང་མང་བོ་མཛད་ནི་རེད། དེ་རིང་ཁ་སང་བསམ་བློ་བཏང་སོང་ན་དེ་མོ་བཤད་རྒྱུ་དང་གར་ལུགས་ཆེ་ཧ་ལས་པ་ཆེ་རྒྱུ་རེད། རེད་ད་ནི་དེ་བས་ཀྱང་སངས་རྒྱས་ཀྱི་བསྟན་པ་ལ་གནོད་པའི་དགེ་འདུན་པའི་སྡེ་རུ་གཏོགས་པའི་གྲྭ་བཙུན་སྔགས་གསུམ་གྱི་ཀུན་སྤྱོད་ངན་པ་དག་ཚར་གཅོད་ཀྱི་དུ་ངས་གོང་ན་ཞུས་པ་ནང་བཞིན་གྱི་མཐར་དམག་བཟློག་པར་བྱེད་པ་ལ་གྲོང་བཟློག་ས་གསུམ་དང་ནན་ཧྲག་འཕང་གསུམ་བྱེད་པ་ལས་ཀྱང་། དགེ་འདུན་པའི་ཀུན་སྤྱོད་འདི་ཚོ་ཡང་ནི། འོ་ཅིག་ཏུ་ཡར་སྐུལ་བྱེད་རྒྱུ་འདི་དང་ནི་དེའི་ཕྱོགས་ཀྱི་བྱ་ངན་པ་འདི་ཚོ་ཚར་གཅོད་དུ་བྱེད་རྒྱུ་ངས་དེའི་གལ་ཆེ་གི་བསམ། འདི་ཡང་ནི་དུ་དགེ་འདུན་པའི་སྡེ་དེ་ལ་ཡང་ནི་དགག་པ་ད་ཡ་ར་དུ་ཀུན་སྤྱོད་ཡར་སྐུལ་བྱེད་རྒྱུ་འདི་དགག་པ་གཏོང་མཁན་ཡོད་ཀྱི་དབང་དུ་བཏང་ནས་ཡིན་ན། འདི་དགག་པ་གཏོང་ནས་ན་ངས་ཆི་ཟིག་བསམ་གི་ཡོད་ཟེར་ནས་ན། སངས་རྒྱས་ཀྱི་བསྟན་པའི་ཆེད་དུ་ནི། སངས་རྒྱས་ཀྱི་བསྟན་པའི་དགྲ་བོ་ཟིག་ཡོད་ཀྱི་ཅང་ཟེར་ན་དེ་གྲོང་བཟློག་ས་གསུམ་དང་ནི་ནན་ཧྲག་འཕང་གསུམ་བྱེད་ཉན་ནི་མ་རེད་ཟེར་ཁྱེར་འོང་འདུག་དུ་བཀག་ནི་དུ་དང་ནི། རབ་ཏུ་བྱུང་བ་ཡིན་ན་འདྲ། སྔགས་པ་ཡིན་ན་འདྲ། བཙུན་མ་ཡིན་ན་འདྲ། འདི་ཚོའི་ཀུན་སྤྱོད་ཡར་སྐུལ་བྱེད་ཀྱི་ཅང་ཟེར་ན། དེའི་ཡར་སྐུལ་བྱེད་པ་དེ་ལ་དགག་པ་རྒྱབ་ཀྱི་ཅང་ཟེར་ན། སངས་རྒྱས་ཀྱི་བསྟན་པ་གང་གིས་གནོད་གི་ཟེར་ན། ངས་སངས་རྒྱས་ཀྱི་བསྟན་པ་དེས་གནོད་གི་བསམ་གི། དེ་རང་གི་དེ་གི་ལྟ་ཚུལ་རེད། ད་སྤྱིར་ན་འདི་ནས་དེ་གི་དེ་སྐད་མགོ་མཐོ་མཐོ་ཡེ་ཁ་ཡི་དེ་གི་བཤད་ཀྱི་དེ་ཡང་ནི་རྩ་ནས་དེ་གི་དེ་རེད་གི་མེད་གི། རང་འདྲ་ཟིན་ག་ཅི་ད་ནི་དེ་གི་དེ་ཅིག་ཁྱོད་ཟིག་ག་མི་ཤེས་ནས་འདི་མི་དེ་གི་བཤད་གི་ད་ནི་ན་མ་རེད། ད་ནི་ད་གང་ལྟར་སྒྲུང་གི་དེ་གི་འདི་ནི་དེ་གི་དེ་དེ་མོ་ཟིག་དེ་གི་དེ་བཤད་ནི་ཟིག་དེ་གི་བཞག་བཞག་གི་དེ་གཞན་འདྲ་འདྲ་དེ་གི་ཤོར་འགྲོ་གི་དེ་མོ་ཟིག་རེད། དེ་ནས་དེ་གི་ད་དགོངས་དག་ཞུ། མདོ་འཛིན་པ་ད་ནི་ངས་མགྱོགས་ཚགས་སྐབས་ཅིག་བཞག་ད། བྱེ་བྲག་ཏུ་ཡང་ནི་དེ་གི་སེམས་ཅན་སོ་སོ་ལ་དེ་གི་དེ་བསམ་བློ་བཏང་སོང་ནས་ན། སེམས་ཅན་སོ་སོ་ལའང་ནི་དགེ་འདུན་པའི་ཀུན་སྤྱོད་འདི་ཚོ་འདྲ་དང་མི་འདྲ་མང་བོ་ལས་བསྡད་ཁྱེར་འོང་དུས། དེའི་རྒྱུད་ཀྱི་དད་པ་དེ་མེད་པར་བྱས་བཞག་གི་ཅང་ཟིག་དེ་ཡིན་ན། སྤྱིར་ན་དེ་མཆོག་གསུམ་ལ་དད་པ་ཡོད་ནི། དགེ་འདུན་པའི་སྡེ་ལ་དད་པ་ཡོད་ནི། དེ་མོ་ཟིག་ཏུ་ཡིན་ནི་ཡིན་ན། དེ་ནས་གང་ཟག་གཅིག་དང་གཉིས་ལ་སོགས་པ་འདི་མོ་ཟིག་གི་ཡང་ནི་དེ་ཀུན་སྤྱོད་འདྲ་དང་མི་འདྲ་མང་བོ་ལས་བསྡད་ཁྱེར་འོང་དུས་དེའི་རྒྱུད་ཀྱི་དད་པ་དེ་མེད་སོང་ནི་ཡིན་ན། དེའི་སྲོག་བཅད་བཞག་ནོ་དེ་དང་། དེའི་རྒྱུད་ཀྱི་དད་པ་མེད་པར་བྱས་བཞག་ནི་གཉིས་ཀ་གང་གི་གནོད་ཆེ་རྒྱུ་རེད་ཟེར་ཁྱེར་འོང་བསམ་བློ་བཏང་སོང་ནི་ན། ངས་དེའི་རྒྱུད་ཀྱི་དད་པ་མེད་པར་བྱས་བཞག་ནོ་དེའི་གནོད་ཆེ་རྒྱུ་རེད་བསམ། དེའི་དེ་སྲོག་གཅོད་བཞག་ནོ་དེ་བསམ་བློ་བཏང་སོང་ནི་ན་ཚེ་འདིའི་སྟེང་གི་སྲོག་བཅད་བཞག་ནི་ཟིག་རེད་ཟེར་མ་གཏོགས་པའི་གཞན་པ་གང་ཡང་མ་རེད། མ་རེད། ད་དེའི་རྒྱུད་ཀྱི་དད་པ་དེ་མེད་པར་བྱས་བསྡད་ཁྱེར་འོང་འདུག་དེ་སངས་རྒྱས་ཡིན་ན་རེད། ཆོས་ཡིན་ན་རེད། དགེ་འདུན་ཡིན་ན་རེད། ཕྱི་རྒྱལ་བ་དད་པ་ད་ལོག་སྐོར་ར་ཕྱིར་སྐོར་རེ་སྐྱེ་གི་ལོག་ལྟ་འདྲ་མིན་སྣ་ཚོགས་སྐྱེ་སྐྱེ་གི་བྱ་བ་ཟིག་ཏུ་ལུས་བཞག་ད་ནི། དེ་ནས་ཚེ་ཕྱི་མ་ཡིན་ན་ད་ནང་ཅི་ངན་སོང་སོ་མ་དུ་དེ་སྐྱེ་སྐྱེ་ལ་སོགས་པའི་དུ་བྱ་བ་དུ་སྒྲུབ་བཞག་ནི་རེད། དེའི་རྒྱུ་མཚན་གྱིས། དེའི་སྲོག་བཅད་པ་ལས་ཀྱང་ནི་མཐར་ཐུག་ག་དུ་གནོད་གང་གི་ཆེ་ཟེར་ནི་ན་དེའི་རྒྱུད་ཀྱི་དད་པ་དེ་མེད་པར་བྱས་བཞག་ནི་དུ་གནོད་པ་དེ་ཆེ་གི་བསམ། དེ་རེད། དཔེར་ན་དུ་ད་ཅི་བྱང་ཆུབ་སེམས་དཔའ་ལྟ་རྣམས་ཀྱིས་ཡིན་ན། ཚེ་ཕྱི་མའང་ནི་གང་ཟག་དེས་ངན་སོང་གསུམ་གྱི་སྡུག་བསྔལ་དུ་གི་དེ་མྱོང་བ་དེ་བསལ་བའི་ཆེད་དུ། གནས་སྐབས་ཀྱི་དེའི་སྲོག་བཅད་པ་དེ་ལྟ་བུ་ཡང་ནི་དུ་གི་ཡོད་ནི་རེད། གང་རེད་ཟེར་ནས་ན་ནི་དུ་གི་དེད་དཔོན་སྙིང་རྗེ་ཅན་གྱིས་མི་ནག་མདུང་ཐུང་ཅན་བསད་པ་དེའང་ནི་མི་ནག་མདུང་ཐུང་ཅན་ཚེ་ཕྱི་མའང་དམྱལ་བར་འགྲོ་མི་དགོས་པའི་ཕྱིར་དུ། དེས་ངན་སོང་གསུམ་གྱི་སྡུག་བསྔལ་རིག་མི་དགོས་པའི་ཕྱིར་དུ་ནི། དེ་ནས་དུ་གི་དེ་དེད་དཔོན་སྙིང་རྗེ་ཅན་གྱིས་མི་ནག་མདུང་ཐུང་ཅན་གང་ནི་དུ་གི་སྲོག་བཅད་པ་རེད། དེ་བསམ་བློ་བཏང་སོང་གི་ཅང་ཟིག་དེ་ན་ད་ལྟ་དུ་གི་དེ་བཤད་པ་དེ་རེད། རང་གི་དེ་རྗེས་སུ་དཔག་བསྡད་ཁྱེར་འོང་འདུག་བསམ་བློ་བཏང་སོང་ནས་ན། གང་ཟག་གཅིག་གི་རྒྱུད་ཀྱི་ནི་དད་པ་མེད་པར་བྱས་བཞག་ནོ་དེ་དང་ནི་དེའི་སྲོག་བཅད་བཞག་ནི་གཉིས་ཀ་དེའི་གང་ཟག་དེ་ལ་གནོད་པ་གང་གི་ཆེ་གི་ཟེར་གྱི་རུང་བསམ་བློ་བཏང་སོང་ནས་ན། དེའི་རྒྱུད་ཀྱི་དད་པ་དེ་མེད་པར་བྱས་བཞག་གི་ཅང་ཟེར་ན་དེ་ལ་གནོད་པ་དེ་ཆེ་ས་ཡོད་གི། རང་གི་དེ་མི་དུ་བསམ་གི། དེ་སོང་ན་ན་དུ་གི་དེ་སྤྱིར་སངས་རྒྱས་ཀྱི་དུ་གི་བསྟན་པའི་འཕེལ་འགྲིབ་དང་ནི་དེ་ནི་སེམས་ཅན་སོ་སོའི་ཡང་ནི་དུ་གི་བདེ་སྐྱིད་དེ་ཡང་ནི་དུ་གི་དེ་བསམ་བློ་བཏང་བསྡད་ཁྱེར་འོང་འདུག་ནི། རྗེས་མ་དུ་གི་ད་ང་ཚོ་རབ་ཏུ་བྱུང་བ་ཡིན་ན་རེད། དེ་ནས་སྔགས་པ་ཡིན་ན་རེད། སུ་ཡིན་ནའང་ནི་དུ་གི་ད་ཚང་མ་བོ་ཡིན་ན་ད་ནི་དུ་གི་བསམ་བློ་བཏང་བསྡད་ཁྱེར་འོང་འདུག་ནི། གཞན་པ་དེ་ཚོ་ཡིན་ན་ད་ནི་ཅིག་དུ་གི་དད་པ། འོ་ཡ་དུ་གི་དེ་བརྩི་སྲུང་གཞན་པ་དེ་ཚོའི་དད་པ་བརྩི་སྲུང་ཡེད་རྒྱུ་ད་མ་དད་པ་དུ་གི་དེ་ཅིག་སྐྱེ་མི་སྐྱེ་རྒྱུ། འོ་ད་དེ་ཚོའི་ཕྱོགས་ཧ་ལས་པ་གི་དུ་གི་དེ་ག་འདྲ་འདྲ་དུ་གི་ཆེ་གི། རང་གི་དེ་མི་བསམ་གི། དཔེར་བཞག་བསྡད་ཁྱེར་འོང་བཤད་སོང་ནས་ན། གང་ཟག་གཅིག་གི་རྒྱུད་ཀྱི་ནི་དུ་གི་ད་དད་པའི་མེ་ཏོག་དེ་དུ་གི་དེ་འཇོམས་པར་བྱེད་མཁན་ཟིག་ཡིན་སོང་ནས་བཟུང་སྟེ། སངས་རྒྱས་ཀྱི་བསྟན་པའི་སྐྱེད་ཚལ་འཇོམས་པའི་ལྕགས་ནག་གི་སེ་ར་ལྟ་བུ་རེད་ཟེར་བསྡད་ཁྱེར་འོང་འདུག་བཤད་བཞག་ན། དེ་ཕལ་ཆེར་དུ་གི་དེ་ཡིན་ཨེ་ན་འདྲ་འདྲ་དུ་གི་དེ་རང་གི་དེ་མི་བསམ་གི། དེ་རེད། ད་དེ་མ་གཏོགས་པའི་གཞན་པ་འདི་ན་དུ་གི་སྔ་བ་གྲུབ་མཐའ་ཡོངས་དང་། དེ་ནས་རབ་སྔགས་གཉིས་ཆར་གྱི་མཐུན་སྒྲིལ་དམ་ཟབ་དགོས། ནང་ཆོས་དར་སྤེལ་དང་དགེ་འདུན་པའི་ཀུན་སྤྱོད་ཡར་སྐུལ་གཏོང་རེ་འབོད་ཞུ་བ་ཟེར་ཁྱེར་འོང་ཞུས་ཡོད་དམ། ད་དེ་མང་བོ་ཟིག་མི་ཞིག་གོང་ན་ཁོང་རྣམ་པ་ཡང་ནི་དུ་གི་ཚང་མ་བོའི་དུ་གི་དེ་གསུང་ཐལ། དེ་རེད། དེ་མིན་ན་དུ་གི་སྤྱི་ཁྱབ་གི་བཤད་སོང་ན་ན་འདིའི་ཕྱོགས་གི་ནི་ངར་ཤུགས་ཀྱི་མང་ཚོགས་ཤ་ག་ཡིན་ན་ད་ཁ་རང་ཁུར་ད་ཁྱེར་འོང་འདུག་ནི་མང་ཚོགས་ཤ་ག་ཁྱེད་རྣམ་པས་དུ་གི་མཐུན་སྒྲིལ་གྱིས། འོ་ཡ་དུ་འུག་ཤ་འདྲ་ཟིག་ག་བསམ་བློ་བཏང་སོང་ན་ན་ཅིག་གླང་དཀར་བསྡད་དུས་སྐྱིད་དུས་ཟིག་མ་རེད། འབྲུག་མོ་ཡག་དུས་ཤོར་དུས་ཟིག་མ་རེད། བར་གི་ན་ཁུག་ལྷུང་བ་གི་ཟིག་རེད། ཁྱོད་ཁྱེད་ན་ཉེ་བ་འདོད་ཀྱི་ཟིག་རེད། དེའི་ནང་ང་སྤྲང་བོའི་ནང་དང་ནང་གི་མ་འཁྲུག་ཁྱེད་རང་རང་ཤ་རང་གི་མ་ཟ། ཚང་མ་བོ་ཅིག་མཐུན་སྒྲིལ་གྱིས། མྱི་གཅིག་གི་བསམ་པ་འདྲ་ཟིག་གྱིས། རྟ་གཅིག་གི་གོམ་པ་འདྲ་ཟིག་གྱིས་ཟེར་བསྡད་ཁྱེར་འོང་འདུག་ཧ་ར་མང་ཚོགས་ཤ་དེའི་སྐད་ཆ་བཤད་གི་ཡོད་འདུག་མང་ཚོགས་ཤ་ཁ་སུ་རང་ཁུར་བསྡད་ཁྱེར་འོང་འདུག་བདེན་གི། ཁྱེད་རྣམ་པས་གསུང་རྒྱུ་དེ་སངས་རྒྱས་ཀྱི་གསུང་རེད། ཁྱེད་རྣམ་པ་ཐུགས་ནམ་མཁའི་ཁམས་ནས་མཐུན་ཁ་ཆུག་ད་ནི་ཁི་ཆ་ག་ཁ་གཅིག་གི་འཁོར་ལོ་ཡིན་ནི། ལུས་གཅིག་གི་རྒྱ་མ་ཡིན་འདྲེ། ཁྱེད་རྣམ་པའི་ཆགས་སོང་ན་དེ་ཡིན་འདྲེ། ཁྱེད་རྣམ་པ་མཐུན་ཁ་ཆུག་ཟེར་བསྡད་ཁྱེར་འོང་འདུག་སུ་ར་འུག་ཤ་ཀ་ཐུབ་བྱ་བཞག་ནས་ན། ངར་ཆའི་ནང་གི་ནི་མཐུན་གི་ཡོད་གི་དང་མཐུན་གི་མེད་གི། དེ་ཧ་ལས་པ་གི་དག་བསམ་བློ་བཏང་དགོས་གི། རྗེས་མ་རྣམ་གསུམ་པའི་སྐད་ཆ་དང་ནང་གི་ཡང་ནི་སངས་རྒྱས་ཀྱི་བསྟན་པ་འདི་དག་གི་སྤེལ་བྱེད་པའི་དོན་དུ་ཡང་ནི་ཚང་མ་འུ་དག་མཐུན་སྒྲིལ་དགོས་རྒྱུ་དེ་ཡང་ཧ་ལས་པ་གལ་ཆེན་འདྲ། འདི་མི་རིགས་གཅིག་གི་དོན་དག་ཟིག་མཐུན་སྒྲིལ་དགོས་ཟེར་ཁྱེར་འོང་བཤད་གོ་ནི་མ། འགྲོ་བ་རིགས་དྲུག་པོའི་སེམས་ཅན་ཐམས་ཅད་པོ་ཡང་ནི། མཐར་ཐུག་རྣམ་མཁྱེན་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པའི་ཆེད་དུ་ང་ཚོས་མཉམ་གཅིག་ཏུ་བྱ་བ་སྒྲུབ་བསྡད་ཁྱེར་འོང་འདུག་དེའི་ཕྱོགས་ཀྱི་བྱ་བ་འབད་འབུངས་བྱེད་ཟེར་བསྡད་ཁྱེར་འོང་འདུག་ཟེར་གི་ཡོད་འདྲེ་ནི། དེ་མིན་ན་ནི་དག་ད་ཁྱེད་རྣམ་པ་དུ་བཤད་གི་ཞི་འདུག་ཅང་དག་མི་དགོས་གི། ཞི་ན་ངོ་ཚ་སྐྱེ་ཟིག་རེད། ད་ནི་ཡིན་ནའང་ནི་དག་ད་ཅིག་ངན་པ་ཁ་མང་ན་བཟང་ང་བློ་ས་ཅན་པོ་རེད། ངས་དག་ཁ་ནང་ནས་ཁྱེད་རྣམ་པ་བློ་ས་ཧ་སྐྱེ་ཟིག་དེ་མི་ཟིག་ཡོད་ཡོད་ནི་མ་རེད། ད་ནི་ད་གང་ལྟར་གྲོང་གི་དག་དེ་རིང་འདི་ན་ཞི་ནི་ཟིག་བཞག་བཞག་གི་དེ་མི་ཟིག་དག་ཞི་ཤོར་སོང་ནི་རེད་ཟེར་རྒྱུ་དེ་ཡིན། དག་ད་དུས་ཚོད་ཡང་མང་བོ་ཟིག་དག་འགོར་ད་འདིའི་ནང་ན་ནི་ཅིག་ཞི་མ་ཤེས་པ། འོ་ཡ་ཅིག་དག་དེ་ཟེར་མ་ཤེས་པ། འདི་མི་ཡང་ནི་དག་དེ་དེའི་ཕྱོགས་གི་ནི་མང་བོ་ཟིག་ཡང་ནི་དག་དེ་ཅིག་ཕོག་ཐུག་བཟོས་བཞག་པ། འོ་དག་དེ་དེ་དང་ནི་དེ་ཡང་ནི་དག་དོན་གི་སྟེང་གི་ཡང་དག་རེད་མེད་པ། དེ་མི་ཡང་དུ་མང་བོ་ཡོད་རྒྱུ་རེད། དེའི་ཕྱོགས་གི་རྣམ་པ་ཚང་མ་ལ་དག་དགོངས་དག་ཞུ་བ་དང་ནི་མཐར་སངས་རྒྱས་ཀྱི་བསྟན་པ་དར་ཞིང་སེམས་ཅན་ལ་བདེ་སྐྱིད་འབྱུང་བའི་བཀྲ་ཤིས་སྨོན་འདུན་ཞུ།